ཤེས་རབ་མེད་པའི་ཉེས་དམིགས་ཀྱི་ལུང་དོན་དེ་ལ་ཤེས་རབ་ཤེས་པ་ནུས་པ་ཕན་པའི་མདོ་དོན་གོང་དུ་གསུངས་པ་ཡིན་པ་རྒྱས་པར་བཤད་པ། དེ་ལ་ལྟ་བ་གཏན་ལ་དབབ། དེ་ནས་སྒོམ་པ་ཉམས་སུ་ལེན། གཏན་ཚིགས་ཀྱི་སྒྲོ་འདོགས་བཅད། སྟོང་ཉིད་རྟོགས་པའི་བྱེད་ལས་ཏེ་བཞི་ཡོད་པ་ལས། ད་གོང་དུ་ལྟ་བ་གཏན་ལ་ཕབ་པ་ཟེར་དེ་གསུངས་པ་རེད། ལྟ་བ་གཏན་ལ་ཕབ་པ་ཟེར་དེ་དང་པོ། འདི་སྟོང་པ་ཉིད་ཀྱི་དོན་གཏན་ལ་ཕབ། དེ་ནས་དངོས་པོར་སྣང་བ་རྣམས་ཀྱི་འདོད་ཚུལ་དང་རྩོད་པ་སྤྲོད། འོ་དེ་འདྲ་བྱས་ནས་དེ་ནས་མཐའ་བྲལ་དབུ་མའི་གི་ལྟ་བ་ཐོས་བསམ་གྱི་སྒོ་ནས་སྒྲོ་འདོགས་བཅད། འོ་དེ་བྱས་པ་རེད། ད་དེ་རིང་རྩ་བའི་ས་བཅད་གཉིས་པ་སྒོམ་པ་ཉམས་སུ་ལེན་པ་ཟེར་གྱི་དེ་རེད། ད་སྒོམ་པ་ཉམས་སུ་ལེན་པ་ཟེར་གྱི་དེ་ལྟ་བ་གཏན་ལ་འབེབས་པ་དེ་ལ་ད་གཞན་གྲུབ་མཐའ་གཞན་དང་རྩོད་པ་རྩོད་ནས། རྩོད་པ་རྩོད་ནས་དེ་ནི་དབུ་མ་པའི་གི་ལྟ་བ་གང་ཡིན་པ་དེ་གཏན་ལ་ཕབ། སྟོང་པ་ཉིད་ཀྱི་ལྟ་བ། ད་དབུ་མ་པའི་གི་སྟོང་པ་ཉིད་ལྟ་བ་ཟེར་གྱི་དུས་ག་རེ་ཟེར་ན་གོང་དུ་བཤད་པ་ནང་བཞིན་གྱི་ཆོས་ཐམས་ཅད། ད་གང་ཟག་གི་བདག་ཡིན་ན་རེད། ཆོས་ཀྱི་བདག་ཡིན་ན་རེད། དང་པོ་བདེན་པ་ཞེས་བྱ་བ་དེ་མ་གྲུབ་པ་བདེན་མེད་གཏན་ལ་ཕབ། དེ་ནས་བདེན་པ་མེད་པ་ཟེར་རྒྱུ་དེ་ཡང་རེད་པས་ཟེར་ན། ད་བདེན་པ་མེད་པ་ཞེས་བྱ་བ་དེ་ཡང་བདེན་པ་ལ་ལྟོས་ནས་བདེན་པ་མེད་པ་ཟེར་བཞག་པ་རེད་མ་གཏོགས་བདེན་པ་མེད་པ་ཟེར་གྱི་ཁོ་རང་ཡོང་ངེས་ནས་གྲུབ་པ་ཡོད་མ་རེད། དེ་ཡིན་དུས་བདེན་མེད་དེ་ཡང་མ་གྲུབ། དེ་ནས་བདེན་པ་གྲུབ་པ་དང་བདེན་པ་མེད་པ་རེ་རེ་བ་མ་གྲུབ་པ་ཡིན་དུས་གཉིས་ཀ་ཟེར་བྱ་བ་དེ་ཡང་གྲུབ་ཀྱི་མ་རེད། དེ་ནི་གཉིས་ཀ་མ་གྲུབ་ན་དེ་ལ་ལྟོས་པའི་གཉིས་མེད་ཞེས་བྱ་བ་དེ་ཡང་མ་གྲུབ། དེ་འདྲ་བྱེད་དུས་མཐའ་བཞི་དང་བྲལ་བའི་གི་སྤྲོས་བྲལ་གྱི་ལྟ་བ་གཏན་ལ་ཕབ། འོ་དེ་བཤད་རེད། གང་ཟག་གི་བདག་ཡིན་ན་རེད། ཆོས་ཀྱི་བདག་ཡིན་ན་རེད། ཆོས་ཐམས་ཅད་གང་ལྟར་སྤྲོས་པ་ཐམས་ཅད་དང་བྲལ་བའི་གི་རང་བཞིན་ཅན་རེད། མཐར་ཐུག་དབུ་མའི་གི་ལྟ་བ་ཟེར་གྱི་དེ། ད་དེ་ཡིན་པ་ཐོས་བསམ་གྱི་སྒྲོ་འདོགས་བཅད་དུས་སྒོམ་པ་ཉམས་སུ་ལེན་དགོས་ཀྱི་ཡོད་རེད་བ། ད་སྒོམ་པ་ཉམས་སུ་ལེན་དགོས་དུས། འདི་ལ་དང་པོ་གང་ཟག་གི་བདག་མེད་སྒོམ་པ་དང་། དེ་ནས་ཆོས་ཀྱི་བདག་མེད་སྒོམ་པ་ཟེར་གཉིས་བྱུང་། དང་པོ་གང་ཟག་གི་བདག་མེད་སྒོམ། དེ་ནས་ཆོས་ཀྱི་བདག་མེད་སྒོམ། དེ་བྱེད་དུས། དང་པོ་གང་ཟག་གི་བདག་མེད་སྒོམ་ཚུལ་དེ་བཤད། དེ་ནས་གང་ཟག་གི་བདག་མེད་སྒོམ་ཚུལ་དེ་བཤད་དགོས། དེ་རིང་དེ་ལ་ཡང་ལྷན་སྐྱེས་ཀྱི་གང་ཟག་གི་བདག་མེད་སྒོམ་པ་དང་ཀུན་བཏགས་གང་ཟག་གི་བདག་ཟེར་གྱི་དེ་མེད་པ་སྒོམ་པ་གཉིས་རེད། དེ་ཡིན་དུས་དང་པོ་ལྷན་སྐྱེས་ཀྱི་གང་ཟག་བདག་མེད་སྒོམ་པ་ཟེར། སྤྱིར་བཏང་འདིའི་སྐབས་སུ་ག་རེ་ཤེས་དགོས་ཀྱི་ཡོད་ཟེར་ན། གང་ཟག་གི་བདག་དང་ཆོས་ཀྱི་བདག་ཟེར་ཤེས་རོགས། འོ་དེ་ཤེས་དགོས། གང་ཟག་གི་བདག་དང་ཆོས་ཀྱི་བདག་དེ་ནི་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་ཟེར། གང་ཟག་བདག་འཛིན་དང་ཆོས་ཀྱི་བདག་འཛིན། ད་གང་ཟག་གི་བདག་ཟེར་ན་གང་ལྟར་གང་ཟག་གི་བདག་ཆོས་ཀྱི་བདག་ག་རེ་ཟེར་ན་ཡང་། བདག་ཞེས་བྱ་བ་དེ་བདག་ཟེར་ན་ང་དང་དོན་དག་གཅིག་པ་རེད། ང་ཟེར་གྱི་ཡོད་རེད་བ། ང་ཟེར་དུས་སོ་སོ་གིས་བསམ་བློ་བཏང་ནས་ང་ཟེར་གྱི་དེ་ག་འདྲ་ཞིག་བརྩི་གི་འདུག་ང་ཟེར་གྱི་དེ་གཞན་པ་ཅིག་ལ་ཕར་འཛིན་གྱི་ཡོད་མ་རེད། སོ་སོ་ཚུར་བསམ་བློ་བཏང་ནས་ང་ཟེར་དུས། ང་ཟེར་ན་བདག་ཟེར་ན་གཅིག་པ་རེད། འདི་དབུས་གཙང་གི་སྐད་ཀྱི་མ་འདྲ་བ་རེད་ཟེར་གྱི་འདུག་བ། བོད་ཀྱི་གཙང་ཟེར་གྱི་ཡོད་རེད་བ། བོད་ཀྱི་གཙང་པའི་གི་ཕྱོགས་དེ་ལ་སྐད་བདག་ཟེར་གྱི་ཡོད་རེད། དབུས་ཀྱི་ཕྱོགས་དེ་ལ་ང་ཟེར་གྱི་ཡོད་རེད། ང་། ང་ཟེར་ན་བདག་ཟེར་ན་དོན་དག་གཅིག་པ་རེད། ང་རང་ཟེར་གྱི་ཡོད་རེད་བ། ད་ང་ཟེར་དུས་བསམ་བློ་བཏང་ཡ་ཞོར་དེ་གི་འཛིན་པའི་གི་ཡུལ་དེ་ག་བ་འདུག་ཟེར་བ། ང་ཟེར་དུས་ག་རེ་འཛིན་གྱི་འདུག་ང་འཛིན་ཟེར་གྱི་དེ་གང་ཟག་གི་བདག་འཛིན་ཟེར། དེ་ནི་གང་ཟག་གི་བདག་འཛིན་ཟེར་གྱི་དེ། ཆོས་ཀྱི་བདག་འཛིན་ཟེར་ན་ང་རང་ལས་གཞན་དུ་གྱུར་པ་ཡུལ་དུ་གྱུར་ཡུལ་ལ་བཤད་ཀྱི་ཡོད། དཔེར་ན། ཆོས་ཟེར་ན་སོ་སོ་གི་ད། ཁང་པ། སོ་སོ་གི་དཔེ་ཆ་ཡིན་པ་རེད། སོ་སོ་གི་དེ་ནས་ཀྱི་ཅ་ལག་ཡོད་རེད་བ། ད་ཡིན་ན་སོ་སོ་གི་ལྟ་ས་གི་གཟུགས་སྒྲ་དྲི་རོ་རེག་བྱ། ཡུལ་དུ་གྱུར་པ་གང་ཡིན་པ་དེ་ལ་ཆོས་ཟེར་གི་རེད། ཆོས་ཀྱི་བདག་ཟེར་གི་རེད། དེ་འཛིན་དུས་ག་རེ་ཟེར་གི་རེད། རང་ལས་ཐ་དད་པ་གི་ཕ་གི་ཡུལ་ཅིག་ལ་འཛིན་གི་ཡོད་རེད་བ། ཡུལ་དུ་ཕར་ཞེན་གི་ཡོད་རེད་བ། གང་ཟག་གི་བདག་འཛིན་ཟེར་དུས་སོ་སོ་ལ་ཚུར་བསམ་བློ་བཏང་དགོས། ང་ཟེར་ན། ང་འཛིན་ཟེར་ན་གང་ཟག་གི་བདག་འཛིན། འདི་བདག་དང་བདག་གིར་འཛིན་པ་ཟེར་དགོས་པ། ང་དང་ང་ཡི་འཛིན་པ། བདག་འཛིན་པ་ཟེར་ན་གང་ཟག་གི་བདག་འཛིན་སོ་སོ་ཚུར་ལ། དེ་ནས་བདག་གིར་འཛིན་པ་ག་གི་གུ་ར་གི། བདག་གིར་འཛིན་པ་ཟེར་ན་ང་ཡི་ཅ་ལག་དཔེར་ན་ང་ཡི་གི་ལུས། ང་ཡི་གི་སེམས། ཨ་ནི་ང་ཡི་གི་ཁང་པ། ང་ཡི་གི་གོན་ཡག་གི་དུག་ལོག་ང་ཡི་ཁ་ལག་དེ་འདྲའི་བསམ་བློ་བཏང་ཡག་ཞིག་རེད། དེ་ལ་བདག་གིར་འཛིན་པ་ཟེར། ང་དང་ང་ཡི་འཛིན་པ། བདག་དང་བདག་གིར་འཛིན་པ། འོ་དེ་ཚོ་དང་པོ་ཧ་གོ་དགོས་ཀྱི་རེད་ད། དང་པོ་གང་ཟག་གི་བདག་ཟེར་གྱི་དེ། གང་ཟག་གི་བདག་དང་ཆོས་ཀྱི་བདག་ཟེར་ན། གང་ཟག་གི་བདེན་པར་གྲུབ་པ། ཆོས་བདེན་པར་གྲུབ་པ་ལ་བཤད། དེ་ལ་བདག་ཅེས་བྱ་བ་ནི། དེ་ནས་གཞན་ལ་མ་ལྟོས་པའི་ངོ་བོ་རང་བཞིན་ཏེ། དེ་མེད་པ་ནི་བདག་མེད་པའོ། དེ་ལ་གང་ཟག་གི་བདག་མེད་པ་དང་ཆོས་ཀྱི་བདག་མེད་པའོ་ཟེར་གྱི་ཡོད་རེད། རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་གསུངས་ཀྱི། དེ་ཡིན་དུས་གང་ཟག་གི་བདག་ཟེར་ན། གང་ཟག་བདེན་པར་གྲུབ་པ། ང་བདག་བདེན་པར་གྲུབ་པ། ཆོས་ཀྱི་བདག་ཟེར་ན། ང་ལས་ཐ་དད་པའི་ཆོས་བདེན་པར་གྲུབ་པ། ད་སྤྱི་དང་བྱེ་བྲག་ཟེར་ན་འགྲིག་འདུག་གང་ཟག་གི་ཟེར་གྱི་དེ་ཡང་ང་ཟེར་ན་སྤྱིར་བཏང་སོ་སོ་བསམ་བློ་བཏང་ཚུལ་བྱས་ན་གང་ཟག་གི་བདག་ཟེར་གྱི་དེ་ང་རང་ཚུར་བསམ་བློ་བཏང་དགོས་རེད། ཆོས་ཀྱི་བདག་ཟེར་གྱི་དེ་ང་རང་ལས་ཐ་དད་པའི་ཡུལ་ཅིག་ལ་ཕར་བསམ་བློ་བཏང་དགོས་རེད། ཆོས་ཀྱི་བདག་ཟེར། འོ་དེ་རེད། དེ་ཡིན་དུས་ཆོས་ཀྱི་བདག་ཟེར་ན་ཆོས་བདེན་པར་གྲུབ་པ། གང་ཟག་གི་བདག་ཟེར་ན་གང་ཟག་བདེན་པར་གྲུབ་པ་རེད། དེ་ནས་གང་ཟག་གི་བདག་དང་ཆོས་ཀྱི་བདག་ཟེར་གྱི་དེ་ཐ་སྙད་ལ་ཡོད་མ་རེད་ཟེར་གི་རེད། དབུ་མ་པའི་ལུགས་ལ། བདེན་པར་གྲུབ་པའི་གི་ཆོས་ཀྱི་ཐ་སྙད་ལ་ཡང་མེད་ཟེར་གི་རེད་བ། དེ་དང་གཉིས་ཀ་བདེན་པར་གྲུབ་པའི་གི་ཆོས་ཟེར་ན་གཞན་ལ་མ་ལྟོས་པའི་གི་ཆོས། རང་བཞིན་དུ་གྲུབ་པ། གང་ལ་ཡང་མ་ལྟོས་པའི་གི་རང་ངོས་ནས་གྲུབ་པ། རིགས་པས་དཔྱད་པའི་གི་ངོས་ལ་ཡོད་པ། ཡོད་པར་གྲུབ་པ། དེ་ཚོ་དོན་དག་གཅིག་པ་རེད། བདེན་པར་གྲུབ་པ་ཟེར་ན། དེ་ཐ་སྙད་ལ་ཡོད་མ་རེད། གང་ཟག་གི་བདག་དང་ཆོས་ཀྱི་བདག་ཟེར་ན་གང་ལྟར། གང་ཟག་དང་ཆོས་ཟེར་རྒྱུ་དེ་ཐ་སྙད་ལ་ཡོད་རེད། བདག་དང་། ཆོས་ཀྱི་བདག་དང་གང་ཟག་གི་བདག་ཆོས་དང་གང་ཟག་ཟེར་ག་ཡིན་འདུག་བ། གང་ཟག་དང་བདག་གང་ཟག་ཟེར་ན་ང་། ངའམ་བདག་ཟེར་རྒྱུ་དེ་ཐ་སྙད་ལ་ཡོད་རེད། ཆོས་ཟེར་ན་ཐ་སྙད་དུ་ཡོད་རེད། ཆོས་ཕྱི་ལོགས་གྲུབ་པ་དེ་ཚོ། ཐ་སྙད་ལ་ཡོད་རེད་ཟེར། རིགས་པས་མ་བརྟགས་མ་དཔྱད་པའི་ངོ་ལ་ཡོད་བསྡད་པ་དེ་ཐ་སྙད་དུ་ཡོད་པ། འོ་དེ་ཕྱིར་ད་ལྟ་འདི་ད་འདི་ཚོ་ཤེས་སོང་ན་རེད་བ། ཨ་ནི་དེ་ནི་མ། དེ་རིང་ག་རེ་བཤད་གི་ཡོད་ཟེར་ན་གང་ཟག་གི་བདག་ཟེར་གྱི་དེ་འདུག་མི་འདུག་བཙལ་གི་རེད། ད་གང་ཟག་གི་བདག་ཟེར་ང་རང་ཚོ་བསམ་བློ་བཏང་ཡོད། ད་འདི་ལ་ལྷན་སྐྱེས་ཀྱི་གང་ཟག་གི་བདག་དང་ཀོ་ས་ཀོ་ས་གི་གང་ཟག་བདག་ཟེར་གཉིས་ཡོང་གི་རེད་ཟེར། ལྷན་སྐྱེས་གང་ཟག་བདག་ཟེར་ག་རེ་རེད་ཟེར་ན། གྲུབ་མཐའ་ལ་རྩ་ནས་མ་ཞུགས་མཁན། དཔེར་ན་ཆོས་དང་ལྟ་གྲུབ་འདྲ་བོ་གང་ཡང་མ་ཤེས་མཁན་གྱི་སྤུ་གུ་ཆུང་ཆུང་ཡིན་ན་རེད། དེ་ནས་དེ་སློབ་སྦྱོང་གང་ཡང་བྱེད་མ་མྱོང་མཁན་གྱི་ཞིང་པ་གི་ལས་ཀ་ལས་མཁན། འབྲོག་པ་ལས་མཁན་དེ་འདྲའི་གི་མི་ཡོད་རེད་བ། མི་སྐྱ་ཕོ་མོ། དེ་ཚོ་གི་བསམ་བློ་བཏང་དུས་ང་ཟེར་གཅིག་གི་བསམ་བློ་གཅིག་ཡོད་རེད་བ། ད་ཁོ་ཚོ་ལ་ཡང་ང་དང་ཁོ་ཟེར། རང་དང་གཞན་ཟེར་ལས་བསམ་བློ་ཡོད་རེད་བ། ང་རང་ཟེར་གྱི་དེ་དཔེ་རྩ་ཆེན་པོ་བརྩི་གི་ཡོད་རེད་བ། ཨ་ནི་གཞན་ཟེར་གྱི་དེ་ང་ལས་གཞན་དུ་གྱུར་པ་ཞིག་དེ་འདྲ་བྱས་དུས་དེ་ཚོ་གི་བསམ་བློ་བཏང་སྟངས་ཀྱི་ཡུལ་དུ་གྱུར་པ་དེ་ལ་ལྷན་སྐྱེས་ཀྱི་གང་ཟག་གི་བདག་ཟེར་གྱི་ཡོད་རེད་ད། གྲུབ་མཐའི་གི་བློ་ཡིས་མ་ཞུགས་པ། ད་སོ་སོ་གང་ལྟར་ཅིག་སོ་སོ་གི་བློ་ལྷན་སྐྱེས་ངང་ལ་བསམ་བློ་བཏང་དུས་ང་ཟེར་དུས་ག་འདྲ་ཅིག་བསམ་བློ་བཏང་དགོས་རེད་བ། ང་ཟེར་དུས་ཡུལ་དེ་ག་རེ་ཞིག་འཛིན་དགོས། ང་རང་སོ་སོ་ཚུར་བསམ་བློ་བཏང་དགོས། སོ་སོ་གི་གཟུགས་པོ་དེ་རེད་འདུག་ཡང་ན་སོ་སོ་ཤེས་པ་དེ་རེད་འདུག་སོ་སོ་མགོ་ལ་བསམ་བློ་བཏང་འདུག་སོ་སོ་རྐང་པ་ལ་བསམ་བློ་བཏང་འདུག་ཡང་ན་སོ་སོ་གི་གཟུགས་པོ་ཆ་ཚང་བསམ་བློ་བཏང་འདུག་དེ་འདྲའི་བསམ་བློ་བཏང་ཡ་ཡོད་རེད་བ། འོ་དེ། གང་ལྟར་ལྷན་སྐྱེས་ཀྱི་གང་ཟག་གི་བདག་འཛིན་ཟེར་གྱི་ཡོད་རེད་བ། ལྷན་སྐྱེས་ཀྱི་གང་ཟག་བདག་འཛིན་ཟེར་གྱི་ག་རེ་རེད་ཟེར་ན་གྲུབ་མཐའི་གི་བློ་ཡིས་མ་ཞུགས་པ། ཨ་ནི་ངའོ་སྙམ་པའི་བློ་ཡི་ཡུལ་དུ་གྱུར་པ། བློ་དེ་ལ་ལྷན་སྐྱེས་ཀྱི་བདག་འཛིན་ཟེར་གྱི་རེད། དེའི་ཡུལ་དེ་ལ་ལྷན་སྐྱེས་ཀྱི་བདག་འཛིན་གྱི་ཡུལ། གང་ཟག་གི་བདག་མ་རེད། བདག་དང་བདག་ཟེར་གྱི་དེ། ང་བདག་ཟེར་གྱི་དེ། དེ་བྱེད་དུས་ད་འདི་རེད་བ་ད། ད་འདི་ཟེར་གྱི་རེད། དབུ་མ་པའི་གི་ལུགས་ལ། ལྷན་སྐྱེས་ཀྱི་བདག་འཛིན་གྱི་ཡུལ་དུ་གྱུར་པ་དེ་ག་རེ་ཟེར་ན། ཕུང་པོ་ལྔ་པོ་དམིགས་ཡུལ་སྔོན་དུ་སོང་བ་ལ་བརྟེན་ནས་གཞི་མེད་ལ་ངའོ་སྙམ་པའི་ངར་འཛིན་ལྷན་སྐྱེས་ཀྱི་ཡུལ་ཟེར། དཔེར་ན་ངའོ་སྙམ་དུ་བསམ་བློ་བཏང་དགོས། ང་བསམ་བློ་བཏང་དུས། ཕུང་པོ་ལྔ་གི་སོ་སོ་གི་ལུས་ཀྱི་གཟུགས་པོ་དང་སོ་སོ་གི་ཤེས་པ་དེ་འདྲའི་ཅིག་ལ་དམིགས་ཡུལ་དུ་བྱས་ནས་ཨ་ནི་ངར་འཛིན་པའི་བློ་དེ་སྐྱེ་གི་རེད། སོ་སོ་གཟུགས་པོ་དང་། སོ་སོ་གི་ཅིག་སོ་སོ་གི་རྒྱུ་ཅ་ལག་ལ་བསམ་བློ་བཏང་ཡོད་མ་རེད་ད། ངར་འཛིན་པའི་བསམ་བློ་དེ་ང་ཟེར་དེ་སོ་སོ་གི་རྒྱུ་ལས་གཞན་དུ། སོ་སོ་གི་རྒྱུ་ཅ་ལག་ཟེར་ན་སོ་སོ་ལས་ཐ་དད་པ་ཕ་རོལ་གྱི་ཡུལ་ཅིག་ཡོད་དགོས་རེད་བ། ངར་འཛིན་པའི་བློ་དེ་སོ་སོ་གི་ཡུལ་ཅན་ཚུར་བསམ་བློ་བཏང་རེད། དེ་འདྲའི་གི་ད་ལྷན་སྐྱེས་ཀྱི་ཡུལ་དེ་ག་རེ་ཟེར་ན། ཕུང་པོ་ལྔ་པོ་དམིགས་ཡུལ་སྔོན་དུ་སོང་བ་ལ་བརྟེན་ནས་གཞི་མེད་ལ་ངའོ་སྙམ་པའི་ངར་འཛིན་ལྷན་སྐྱེས་ཟེར་དེ་རེད། ཕུང་པོ་ལྔ་པོ་དམིགས་ཡུལ་སྔོན་དུ་སོང་བ་ལ་བརྟེན་ནས་གཞི་མེད་ལ་ངའོ་ཟེར། ད་གང་ལྟར། དེ་བྱེད་དུས། གང་ཟག་གི་བདག་དང་ང་ཟེར་གྱི་ཡོད་རེད་བ། དེ་བདེན་པར་གྲུབ་པ་ཡོད་མ་རེད་ཟེར་ན། ད་ང་ཚོ་ནང་པ་སངས་རྒྱས་པའི་ཕལ་ཆེ་བ་གིས་དེ་ཟེར་གྱི་ཡོད་རེད་ད། ང་ཟེར་གྱི་བདེན་པར་གྲུབ་པ་ཅིག་མི་འདུག་ཟེར། སོ་སོ་གཟུགས་པོ་དང་ཤེས་པ་ལ་དམིགས་ཡུལ་དུ་སོང་ནས་དེ་ནི་ང་ཟེར་ནས་བློ་གཞི་མེད་པ་ལ་ངའོ་བསམ་ནས་བློ་འཛིན་བསྡད་ཀྱི་རེད་མ་གཏོགས་པའི་ང་ཟེར་བདེན་པར་གྲུབ་པ་ཡོད་མ་རེད་ཟེར་གྱི་རེད། དཔེར་ན་དངོས་པོ་སྨྲ་བ་དེ་ཚོ་ཡིན་ན། ད་ལྟ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དེ་ཚོ་གིས་ཟེར་ན་ང་འཛིན་ཟེར་གྱི་དེ་གི་དམིགས་ཡུལ་ག་རེ་ཟེར་ན་ཕུང་པོ་ལྔ་པོ་རེད། རང་གི་ཕུང་པོ་ལྔ་པོ། རང་གི་ལུས་ཀྱི་གཟུགས། ཚོར་བ། འདུ་ཤེས། འདུ་བྱེད། རྣམ་པར་ཤེས་པ་ཡོད་རེད་བ། དེ་འདྲའི་གི་དམིགས་ཡུལ་བྱས་ནས་ཨ་ནི་འཛིན་སྟངས་དེ་ངའོ་བསམ་པའི་གི་འཛིན་གྱི་ཡོད་རེད། ད་དེ་ཚོ་མ་ཡིན་པའི་གི་ང་ཟེར་གྱི་ཡོད་མ་རེད་བ། རང་གི་ལུས་ལ་སོ་སོ་གཟུགས། ཚོར་བ། འདུ་ཤེས། འདུ་བྱེད། རྣམ་པར་ཤེས་པ་དེ་ཚོ་ཕར་མ་ཡིན་པ་ཕར་སོ་སོ་སོ་བསལ་ན། བརྟག་དཔྱད་འདྲ་བོ་བྱས་ན་དེ་ནི་དེ་གང་ཡང་མ་ཡིན་པའི་གི་ང་ཟེར་གྱི་རྙེད་རྒྱུ་ཡོད་མ་རེད། ཡང་ན་ང་ཟེར་གྱི་དེ་སོ་སོ་གཟུགས་པོ་ཁོག་པ་ནང་ལ་འདུག་ཡང་ན་མགོ་ལ་འདུག་རྐང་པ་ལ་འདུག་ལག་པ་ལ་འདུག་ག་བ་འདུག་བཙལ་ན་ལྟ་དང་། ཡང་ན་ང་ཟེར་གྱི་དེ་སོ་སོ་ཤེས་པ་དེ་རེད་འདུག་སོ་སོ་གི་ཤེས་པ་མ་ཡིན་པའི་གི་ལུས་དེ་རེད་འདུག་ངའོ་འཛིན་མི་འཛིན། ང་འཛིན་གྱི་ཡོད་རེད་བ། ང་ཚོ་ངའོ་བསམ་པའི་བློ་ཞིག་ཡོད་རེད་བ། དང་པོ་དེ་ང་འཛིན་གྱི་ཡོད་རེད་བ། ཡག་ཤོས་དེ་ང་རང་དགོས་བསམ་གྱི་ཡོད་རེད་བ། ང་རང་སྐྱིད་ཤོས་འདྲ་བོ་བདེ་ཤོས་འདྲ་བོ། སོ་སོ་གི་ཆེད་དུ་ད་ལས་ཀ་བྱས་ནས་སོ་སོ་གི་ཆེད་དུ་ལས་ཀྱི་ཡོད་རེད་བ། དེ་གི་ང་ཟེར་གྱི་ཅིག་བདག་ཟེར་གྱི་དེ་ལས་ཀ་བྱེད་ཡག་གི་ཆེད་དུ་ག་རེ་རེད་འདུག་ལྟ་ན། སོ་སོ་གཟུགས་པོ་དེ་རེད་འདུག་ཤེས་པ་དེ་རེད་འདུག་མགོ་དེ་རེད། ག་རེ་རེད་ལྟ་ན། དེ་རྙེད་རྒྱུ་མ་རེད་ད། ང་ཟེར་གྱི། ཕུང་པོ་ལྔ་པོ། རང་གི་ཕུང་པོ་ལྔ་པོ་ལ་བརྟེན་ནས་ང་ཟེར་གྱི་དེ་བཏགས་ཡོད་པ་ཙམ་ཅིག་རེད། དེ་ཡིན་དུས་ནང་པ་སངས་རྒྱས་པའི་གི་གྲུབ་མཐའ་ལ། ཆོས་ཐམས་ཅད་བདག་མེད་པ་ཟེར་གྱི། བདག་ཟེར་གྱི་དེ་བདེན་པར་གྲུབ་པ་ཞིག་མེད་པ་རེད། རྩ་ནས་རྙེད་རྒྱུ་མེད་པ་རེད། ཕུང་པོ་དམིགས་ཡུལ་དུ་བྱས་ནས་ཀྱི་དེ་ནི་ངའོ་བཏགས་པ། ཡང་ན་ཕུང་པོ་དམིགས་ཡུལ་སྔོན་དུ་སོང་བ་ལ་བརྟེན་ནས་ངའོ་འཛིན་པའི་ང་འཛིན་ལྷན་སྐྱེས་ཀྱི་བློ་ཡི་ཡུལ་དུ་གྱུར་པ་ང་ཟེར་གྱི་བློ་ཡིས་སྒྲོ་བཏགས་པ་ཅིག་རེད། འོ་དེ་འདྲ་ཞིག་རེད། ད་འདི་ཀུན་བཏགས་ཀྱི་འདི་གང་ཟག་གི་བདག་དང་ཆོས་ཀྱི་བདག་ཟེར་གཉིས་བཤད་ཡིན་པ། གང་ཟག་གི་བདག་ཟེར་ན་སོ་སོར་ཚུར་བསམ་བློ་བཏང་ནས་ང་ཟེར་གྱི་དེ། ལོངས་སྤྱོད་པ་པོ། ཆོས་ཀྱི་བདག་ཟེར་ན་སོ་སོ་ལས་ཡུལ་དུ་གྱུར་པ་དེ། ད་སོ་སོ་གི་ཁང་པ། སོ་སོ་གི་ཞིང་ཁ་ག་རེ་ཡིན་ན་དེ་འདྲའི་གི་བསམ་བློ་ཅིག་བཏང་གི་ཡོད་རེད་བ། སོ་སོ་གི་གྲོགས་པོ། ཨོ། དེ་འདྲའི་ཅིག་ལ་ཆོས་ཀྱི་བདག་འཛིན་ཟེར་གི་ཡོད། དེ་བྱེད་དུས་ད་གང་ཟག་གི་བདག་འཛིན་དེ་ལ་གཉིས་ཡོད་རེད། ལྷན་སྐྱེས་ཀྱི་གང་ཟག་བདག་འཛིན་དང་ཀུན་བཏགས་ཀྱི་གང་ཟག་བདག་འཛིན། ལྷན་སྐྱེས་ཀྱི་གང་ཟག་བདག་འཛིན་ད་ལྟ་ལབ་ཡིན་པ། གྲུབ་མཐའ་ལ་རྩ་ནས་མ་ཞུགས་པའི་གི་སོ་སོ་གི་བསམ་བློ་བཏང་ནས་ངའོ་འཛིན་པའི་གི་བློ་ཡི་གི་དེ་ལ་ལྷན་སྐྱེས་ཀྱི་གང་ཟག་གི་བདག་འཛིན། ད་ཀུན་བཏགས་གང་ཟག་བདག་འཛིན་ཟེར་གྱི་དེ་གྲུབ་མཐའ་གི་བློ་ལ་ཞུགས་ནས་རེད་བ། མུ་སྟེགས་པ་གྲུབ་མཐའ་ཡིན་ན་རེད། ནང་པ་གྲུབ་མཐའ་ཡིན་ན་རེད། གྲུབ་མཐའ་ལ་ཞུགས་ཚར་དུས་ཨ་ནི་ང་ཟེར་གྱི་དེ་ག་འདྲ་ག་རེ་རེད་ཟེར་ན་འདི་འདྲ་ཅིག་རེད་ཟེར་ནས་ཡང་གྲུབ་མཐའ་སོ་སོ་གི་བཤད་སྟངས་བྱུང་གི་རེད། དེ་ཀུན་བཏགས་ཀྱི་བདག་ཟེར་གྱི་རེད། དཔེར་ན་མུ་སྟེགས་པ་འདྲ་བ་ཡིན་ན། གྲངས་ཅན་པ་གིས་ཟེར་ན་གང་ཟག་གི་བདག་དེ་ཤེས་པ་རེད་འདུག་ཟེར། སོ་སོ་ཤེས་པ་དེ། སོ་སོ་ཤེས་པ་དེ་གང་ཟག་གི་བདག་རེད་ཟེར་གྱི་རེད། འོ་དེ་ཀུན་བཏགས་ཀྱི་གང་ཟག་གི་བདག་འཛིན་གྱི་ཡུལ་དུ་གྱུར་པ་ཀུན་བཏགས་ཀྱི་གང་ཟག་བདག་འཛིན་གྱི་རེད། དེ་བྱེད་དུས་ད་དང་པོ་འདི་ལྷན་སྐྱེས་ཀྱི་གང་ཟག་གི་བདག་འཛིན་ཡོད་མེད་བཙལ་གྱི་ཡོད་རེད་ད། ལྷན་སྐྱེས་ཀྱི་གང་ཟག་གི་བདག་གི་བདག་འཛིན་གྱི་ཡུལ་དུ་གྱུར་པའི་བདག་ཞེས་བྱ་བ་ཅིག་འདུག་མི་འདུག་བཙལ་ནས། ཨ་ནི་རྙེད་ཀྱི་མི་འདུག་ན། ཨ་ནི་གང་ཟག་གི་ལྷན་སྐྱེས་ཀྱི་གང་ཟག་བདག་འམ་ང་ཟེར་གྱི་དེ་མི་འདུག་བསམ་ནས། ཨ་ནི་བདེན་པ་མི་འདུག་བློ་འཁྲུལ་བའི་ངོ་ལ་ང་ཟེར་ནས་ཅིག་གཅེས་པར་འཛིན་ནས། ཞེན་ཆགས་འདྲ་བོ་ཆེན་པོ་བྱེད་ཀྱི་ཡོད་རེད་དེ། དེའི་ཡུལ་དུ་གྱུར་པའི་བདག་ཟེར་གྱི་དེ་བཙལ་ན་རྙེད་རྒྱུ་མེད་པ་ཅིག་རེད། མི་འདུག་ད་འཁྲུལ་ནས་ང་ཟེར་གྱི་ཡོད་སྣང་ཤར་བསྡད་ཀྱི་རེད། ང་ཚོ་བདག་ང་ཟེར་གྱི་ཡོད་སྣང་ཤར་ནས་དེ་ལ་ཞེ་པོ་ཅིག་ཞེན་ཆགས་བྱེད་ཀྱི་ཡོད་རེད། འོ་དེ་ད་ལྷན་སྐྱེས་ཀྱི་གང་ཟག་བདག་མེད་སྒོམ་ཚུལ་བཤད་ཀྱི་ཡོད་རེད་འདི་ན། ད་འདི་ལས་སླ་པོ་འདྲ་བོ་ཅིག་རེད། དཔེར་ན་སོ་སོ་གཟུགས་པོ་ལ་བརྟག་དཔྱད་བྱས་ནས་རེད་བ། ལྷན་སྐྱེས་ཀྱི་ང་ཟེར་གྱི་ང་འཛིན་གྱི་ལྷན་སྐྱེས་ཀྱི་ཡུལ་དུ་གྱུར་པའི་ང་དེ་སོ་སོ་གི་སྐྲ་རེད་འདུག་སོ་སོ་གི་རྐང་པ་རེད་འདུག་ལག་པ་རེད་འདུག་སོ་སོ་ཁོག་པ་ནང་ལ་འདུག་ཕྱི་ལ་འདུག་དེ་འདྲའི་གི་ད་བརྟག་དཔྱད་བྱས་ནས་བསམ་བློ་བཏང་ནས་བཙལ་ཚུལ་ཅིག་རེད་ད། རྙེད་འདུག་མི་འདུག་བརྟག་དཔྱད་བྱས་ན་ལྷན་སྐྱེས་ཀྱི་གང་ཟག་གི་བདག་འཛིན་གྱི་ཡུལ་དུ་གྱུར་པའི་གི་བདག་ཞེས་བྱ་བ་དེ་འདུག་མི་འདུག་འོ་བཙལ་གི་རེད། དེ་འདྲའི་བཙལ་ནས་མི་འདུག་ན་དེ་དེའི་ཐོག་ལ་སྒོམ་རྒྱག་དགོས་རེད། གང་ཟག་གི་བདག་ཟེར་གྱི་དེ་མི་འདུག་མེད་པ་ལ་ང་རང་ཡོད་པར་འཛིན་བསྡད་ཀྱི་རེད་འདུག་དེ་འདྲའི་འཛིན་པ་ལ་བརྟེན་ནས་དེ་ནི་ཆགས་སྡང་བྱེད་དགོས་རེད། ང་ཟེར་གྱི་དེ་དང་པོ་ང་ཞེས་བདག་ལ་ཞེན་གྱི་བྱེད། ནི་ང་ཟེར་གྱི་ཡོད་ན་ང་ལས་གཞན་དུ་གྱུར་པའི་གཞན་ཟེར་གྱི་ཡོད་རེད། ད་གཞན་ཟེར་གྱི་བྱུང་སོང་ན་ཨ་ནི་ང་གི་ཕྱོགས་དེ་ལ་ཆགས་པ་བྱེད་དགོས་རེད། གཞན་གྱི་ཕྱོགས་དེ་ལ་སྡང་བ་བྱེད་དགོས་རེད། ང་དང་ང་ཡི་ཕྱོགས་དགའ་ས་དེ་ལ་ཆགས་པ་བྱེད། མི་དགའ་ས་དེ་ལ་སྡང་བ་བྱེད་དགོས་རེད། ཆགས་སྡང་ཟེར། ཆགས་སྡང་ཟེར་ཉོན་མོངས་པ་བྱས་ནས་དེ་ལ་བརྟེན་ནས་ལས་བསགས། དེ་ལ་བརྟེན་ནས་དེ་ནི་ཁམས་གསུམ་འཁོར་བའི་གི་སྡུག་བསྔལ་ཟེར་གྱི་དེ་ཡོང་གི་ཡོད་རེད་ཟེར། འོ་དེ་རེད། ད་གང་ཟག་གི་བདག་འཛིན་ལྷན་སྐྱེས་ཀྱི་ཡུལ་དུ་གྱུར་པའི་བདག་དེ་བཙལ་གྱི་ཡོད་རེད་ད། འདུག་མི་འདུག་ད། དང་པོ་འདིར་འདུག་བ། ཁ་སང་གང་དུ་བཤད་འཕྲོ་དེ། གལ་ཏེ་བདག་འགའ་ཡོད་ན་ནི། ཅི་ཡང་རུང་བ་འཇིག་འགྱུར་ན་ཟེར། བདག་ཉིད་འགའ་ཡང་ཡོད་མེད་པས། འཇིག་པར་འགྱུར་བ་སུ་ཞིག་ཡིན་ཟེར་བ། ད་སྟོང་པ་ཉིད་ལ་འཇིགས་སྐྲག་སྟོང་པ་ཉིད་ཟེར་སྟོན་དུས་དེ་ལ་འཇིགས་ཤིང་སྐྲག་གི་ཡོད་ན་སྐྲག་མཁན་གྱི་བདག་ཟེར་གྱི་ཅིག་ང་སྐྲག་གི་ཡོད་རེད་བ། ད་སྐྲག་མཁན་དེ་ངའོ་བདག་ཟེར་གྱི་དེ། དེ་སྐྲག་མཁན་གྱི་བདག་ང་ཟེར་གྱི་དེ་ཡོད་མ་རེད། བློས་སྒྲོ་བཏགས་པ་ཙམ། བློ་འཁྲུལ་པའི་ངོ་ལ་ཡོད་སྣང་ཤར་དེ་རེད་མ་གཏོགས་ཡོད་མ་རེད། གལ་སྲིད་ཅིག་ཡོད་ན། སྐྲག་བསྡད་མཁན་གྱི་བདག་ང་ཞེས་བྱ་བ་ཞིག་ཡོད་ན་དེ། ཡུལ་ཅི་ཡང་རུང་བ་ཅིག་ལ་སྐྲག་པའང་འཇིགས་པའང་ཡོང་ཤེས་ཀྱི་རེད། ཡོང་ཆོག་གི་རེད། ཡིན་ན་ཡང་སྐྲག་མཁན་འང་དེ་གི་འཇིགས་མཁན་གྱི་བདག་འང་ང་ཟེར་གྱི་ཁོ་རང་ཡོད་མ་རེད། དེ་མེད་དུས་ནི་སུ་ཞིག་ལ་སྐྲག་དགོས་ཀྱི་རེད། འཇིགས་མཁན་སུ་རེད། སྤྱིར་བཏང་དེ་བཤད་ཀྱི་རེད་བ། གལ་ཏེ་བདག་འགའ་ཡོད་ན་ནི། ཅི་ཡང་རུང་བ་འཇིག་འགྱུར་ན། བདག་ཉིད་འགའ་ཡང་ཡོད་མེད་པས། འཇིག་པར་འགྱུར་བ་སུ་ཞིག་ཀྱང་། ད་བདག་ཉིད་ཡོད་མི་ཡོད་བརྟག་དཔྱད་བྱས་ན། གང་ཟག་ངའོ་སྙམ་པའི་འཛིན་པའི་གི་ཡུལ་དུ་གྱུར་པའི་ང་འདི་ག་བ་འདུག་ལྟ་ན་སོ་སོའི་ལུས་པོ་དང་སོ་སོའི་སེམས་གང་རུང་ཅིག་ལ་ཡོད་དགོས་ཀྱི་རེད་བ། མ་དེ་ནི་བདག་ཟེར་གྱི་ཅིག་མི་འདུག་བ། བཙལ་གྱི་མི་ཕ་གི་ཡུལ་གྱི་སྟེང་དུ་ང་ཡོད་མ་རེད་བ། ཡུལ་གྱི་སྟེང་དུ་ང་ཡོད་ན་ང་རང་ཕ་གིའི་ཡུལ་དེ་བུམ་པ་འདྲ་བོ་དེ་ང་ཡིན་བསམ་དགོས། དེ་འདྲའི་བསམ་བློ་ཡོང་བཏང་ཡོང་མ་རེད་བ། བུམ་པ་དེ་ང་ཡི་ཡིན་བསམ། ཀ་བ་དེ་ང་ཡི་ཡིན་བསམ་རེད་མ་གཏོགས་པའི་གི། ང་ཡི་ཡིན་བསམ་རེད་མ་གཏོགས་ང་ཡིན་བསམ་གི་མི་འདུག་བ། འོ་དེ་བྱེད་དུས་ང་ཟེར་དུས་སོ་སོ་གི་ཚུར་བསམ་བློ་བཏང་དགོས་རེད། ལུས་དང་སེམས་ཀྱི་སྟེང་དུ། ད་དང་པོ་ལུས་ཀྱི་སྟེང་དུ་བདག་དེ་ངའོ་འཛིན་པ་དེ་ཡོད་མི་ཡོད་བརྟག་དཔྱད་བྱེད་ཀྱི་ཡོད་རེད། ད་སོ་དང་སྐྲ་སྲིད་བདག་མ་ཡིན། བདག་ནི་རུས་པ་ཁྲག་མ་ཡིན། རྣག་མིན་བད་ཀན་མ་ཡིན་ཏེ། ཆུ་སེར་དག་ནི་རྣག་ཀྱང་མིན། འོ་ད་འདི་སླ་པོ་རེད། སོ་སོ་གི་སོ་དེ་བདག་རེད་པས་ཟེར་ན་སོ་དེ་བདག་མ་རེད། གལ་སྲིད་བརྟག་དཔྱད་ཅིག་གཏོང་ན་རེད་བ། ད་ལྟའི་སོ་དེ་ང་ཡིན་ཤེས་ན། སོ་སྤུ་གུ་ཆུང་ཆུང་དུས་སུ་སོ་ཡོད་མ་རེད་བ། དང་པོ་ནས། ཡང་སོ་སྐྱེ་དགོས་ཡོད་རེད་བ། སོ་སྐྱེ་དུས། ཨ་ནི་བདག་མང་རུ་འགྲོ་དགོས་ཡོད་རེད། དེ་འགྲོ་གི་ཡོད་མ་རེད་བ། བདག་ཟེར་དེ་མང་འགྲོ། བདག་གཅིག་མ་ཟེར་ཡོད་མ་རེད་བ། བདག་ཟེར་ནི་ང་རང་གཅིག་པོ་ཡིན་བསམ་རེད་བ། དེ་ག་ནང་བཞིན་རྒན་གོག་རེད་ན་སོ་བུད་འགྲོ་གི་རེད་བ། སོ་བུད་འགྲོ་བདག་མེད་པ་རེད་འགྲོ་གི་རེད་བས་ཟེར་ན་བདག་མེད་པ་རེད་འགྲོ་གི། རྒན་གོག་ཡིན་ན་ང་ཟེར་ང་བདག་ཟེར་འཛིན་པ་དེ་དེ་ག་རང་ཞུགས་བསྡད་དེ་ཡོད་རེད་བ། སོ་གཅིག་བུད་ན་བདག་གཅིག་མེད་ཉུང་རུ་འགྲོ། སོ་གཉིས་བུད་ན་བདག་གཉིས་ཉུང་རུ་འགྲོ་གི་རེད་བས་ཟེར་ན། དེ་འགྲོ་གི་ཡོད་མ་རེད། སོ་གཅིག་ཆགས་སོང་ན་ཡང་བདག་གཅིག་པ་གཅིག་རྐྱང་ང་ཟེར་གྱི་དེ་ང་འཛིན་དེ་གཅིག་པ་གཅིག་རྐྱང་བསྡད་དེ་གི་རེད། འོ་དེ་ཟེར། དེ་ནས་སོ་སོ་གི་སྐྲ་དེ་ཡང་བདག་མ་རེད། སྐྲ་དེ་བདག་རེད་ཟེར་ན་ད་སྐྲ་གཏུབ་དགོས་དེ་ཡང་བདག་མེད་པ་ཆགས་གི་ཡོད་མ་རེད་བ། སྐྲ་རིང་པོ་ཆགས་ན་བདག་རིང་པོ་ཅིག་མང་པོ་ཆགས་ཡོང་བ་འདྲ་བོ་ཡོད་མ་རེད། འོ་དེ་སྐྲ། ཨ་ནི་སེན་མོ་ཟེར་ན། སེན་མོ་ཟེར་ན་ལག་པ་ལ་ལག་པའི་གི་མཛུབ་མོ་གི་10་ལ་སེན་མོ་10་ཡོད་རེད་བ། རྐང་པའི་གི་མཛུབ་མོ་10་ལ་སེན་མོ་10་ཡོད་རེད། དེ་སེན་མོ་གཏུབ་གི་གནས་སྐབས་ན་སེན་མོ་གཏུབ་འགྲོ་དུས་བདག་གཏུབ་འགྲོ་གི་ཡོད་མ་རེད། སེན་མོ་རིང་པོ་ཆགས་དུས་བདག་རིང་པོ་ཆགས་ཡ་ཡོད་མ་རེད། སེན་མོ་དེ་ཡང་བདག་གི་མ་རེད། སོ་ཡང་མ་རེད། སྐྲ་ཡང་མ་རེད། སེན་མོ་ཡང་མ་རེད། བདག་མ་ཡིན། བདག་ནི་རུས་པ་ཁྲག་མ་ཡིན། བདག་ནི་རང་གི་རུས་པ་དེ་ཡང་བདག་མ་ཡིན། དཔེར་ན་རུས་པ་གཅིག་རྐང་པ་རུས་པ་འདྲ་བོ་ཆག་སོང་ན་ཡང་བདག་ཆག་འགྲོ་རྒྱུ་ཅིག་ཡོད་མ་རེད། བདག་ཟེར་རྒྱུ་དེ་ག་རང་བསྡད་ཀྱི་རེད། ལག་པ་ཆག་སོང་བ་ཡིན། དེ་ག་ནང་བཞིན་གྱི་རྐང་པ་དང་རུས་པ་དེ་ཚོ་གཅིག་ཆེ་རུ་འགྲོ་དུས་བདག་ཆེ་རུ། ཆེ་ཡ། རྐང་པ་རུས་པ་ཆུང་ཆུང་ཡིན་ན་བདག་ཆུང་ཆུང་ཟེར་གྱི་རེད། དེ་འདྲ་ཡོང་གི་མ་རེད་བ། བདག་ནི་རུས་པ། དེ་ག་ནང་བཞིན་ཁྲག་གཟུགས་པོ་ལ་ཡོད་ཁྲག་ཡོད་རེད་བ། འོ་ཁྲག་དེ་སོ་སོ་གི་ལུས་ནས་ཁྲག་འདྲ་བོ་ཐོན་སོང་ན་ཡང་བདག་ཉུང་རུ་འགྲོ་གི་ཡོད་མ་རེད་བ། ཨ་ནི་ཁྲག་མང་རུ་འགྲོ་དུས་བདག་མང་རུ་ཡོང་འགྲོ་གི་ཡོད་མ་རེད། བདག་ནི་རུས་པ་དེ་ཡང་ཁྲག་བདག་རེད་མི་འདུག་ཁྲག་དེ་ཡང་བདག་རེད་མི་འདུག་ཟེར། དེ་ནས་སྣབས་དེ་སོ་སོར་སྣ་དུག་ཡོད་རེད། སྣ་དུག་དེ་ཡང་བདག་རེད་བས་ཟེར་ན་དེ་ཡང་མ་རེད་ཟེར། དེ་ནས་བད་ཀན་ཟེར་གྱི་དེ་གཟུགས་པོ་གི་ནང་ལ་ལྗིད་ཁོག་ཚ་བོ་ཡོང་ཡག་གི་ན་ཚ་གི་རིགས་ཅིག་རེད། དེ་ཡང་བད་ཀན་ཟེར། འོ་དེ་འདྲའི་གི་དེ་ཡང་བདག་མ་ཡིན། དེ་ནས་ཆུ་སེར། ཆུ་སེར་ཟེར་གྱི་དེ་ཆུ་སྲིན་ཟེར་ནས་ཅིག་གཟུགས་པོ་ལ་རྨ་འདྲ་བོ་རེད་ན་ཆུ་སྲིན་རྣག་དང་ཆུ་སྲིན་ཟེར་དོན་ཡང་ཡོད་རེད། འོ་དེ་ཡང་བདག་མ་རེད། དེ་བཞིན་དུ་གཟུགས་པོ་ལ་རྣག་འདྲ་བོ་བསྐུས་སོང་ན་རྣག་དེ་ཡང་བདག་མ་ཡིན། ཨ་ནི་བདག་ནི་ཞག་དང་། ཞག་ཟེར་ན་གཟུགས་པོ་གི་ནང་ལ་ཡོད་པའི་ཞག་ཟེར་ཡོད་རེད། ཚིལ་གྱི་རང་བཞིན་གྱི་ཞག་དེ་ཚོ་དེ་ཡང་བདག་མ་རེད། ཨ་ནི་རྔུལ་ཟེར་ན་གཟུགས་པོ་ལ་རྔུལ་ནག་ཐོན་ཡོང་ཞིག་ར། རྔུལ་ནག་དེ་ཡང་བདག་རེད་འདུག་པས་ད་ནི་བདག་རེད་མི་འདུག་ཟེར། འོ། གློ་བ་དང་མཆིན་པ་དག་ཀྱང་བདག་མ་ཡིན། གཟུགས་པོ་ཁོག་པ་ནང་ལ། འོ་ན་ཁོག་པ་ནང་ལ་ཡོད་པའི་རང་གི་གློ་བ་དང་མཆིན་པ་དེ་ཚོ་བདག་རེད་པས་ཟེར་ན་གློ་བ་དང་མཆིན་པ་དེ་ཚོ་ཡང་བདག་རེད་མི་འདུག་ཟེར། གློ་མཆིན་དག་ཀྱང་བདག་མ་ཡིན། དེ་ཡིན་དུས་དཔེར་ན་གློ་བ་དང་མཆིན་པ་ཟེར་དུས། སོ་སོ་གི་ལོངས་སྤྱོད་བྱ་གི་བསམ་བློ་བཏང་དགོས་རེད་ད། ང་ཡི་གློ་བ་ན་གི་འདུག་ང་ཡི་གི་མཆིན་པ་ན་གི་འདུག་ཟེར་མ་གཏོགས་ང་མཆིན་པ་ན་གི་འདུག་ང་གློ་བ་ན་གི་འདུག་ཟེར་གི་ཡོད་མ་རེད། ང་ཡི་གློ་བ་ན། ང་ཡི་མཆིན་པ་ན། ངའི་གི་གློ་བ་དེ་ཡག་པོ་ཞིག་མེད་ན་ང་ཡི་གློ་བ་དེ་ཡག་པོ་མི་འདུག་ཟེར། ལས་ཀ་ཡག་པོ་བྱེད་གི་མི་འདུག་ཟེར། ངའི་གློ་བ་དེ། ང་ཡི་གློ་བ། ཨོ། དེ་ག་ནང་བཞིན་གྱི་སོ་སོ་གི་གཟུགས་པོ་གི་ཆ་ཤས་གང་ཡིན་པ་དེ་ང་ཡིན་པ་བརྩི་གི་ཡོད་མ་རེད། ང་ཡི། སོ་སོ་གཟུགས་པོ་དེ་ཡག་པོ་ཅིག་དཔེར་ན་གཟུགས་པོ་ཡག་པོ་ཅིག་མེད་ན་མི་གཞན་དག་གཟུགས་པོ་ཡག་པོ་ཅིག་རྣམ་པ་རྫིག་པོ་ཡོད་ན། མི་འདི་ནང་བཞིན་ང་རང་ཡོད་ན་བསམ་བསམ་བསམ་བློ་འཁོར་གི་འདུག་ངའི་གི་གཟུགས་པོ་དེ་ག་རེ་ཟེར་ན་ལོངས་སྤྱོད་བྱ། ལོངས་སྤྱོད་བྱ་དེ་བསམ་བློ་བཏང་གི་ཡོད་རེད། ལོངས་སྤྱོད་པ་པོ་བདག་ཟེར་གྱི་ཁ་ཧ་ཅིག་ཡོད་ནོ་ཤ་དེ་ཡོད་རེད། ལོངས་སྤྱོད་པ་པོ་དེ་གཟུགས་པོ་དེ་ང་རང་གི་ལོངས་སྤྱོད་བྱ་ཅིག་བསམ་བློ་བཏང་གི་ཡོད་རེད། ལོངས་སྤྱོད་བྱ་ཅིག་ལོངས་སྤྱོད་བྱ་ཟེར་དུས་བེད་སྤྱོད་གཏོང་ཡ། གཟུགས་པོ་དེ་སོ་སོ་བེད་སྤྱོད་གཏོང་ཡ་ཅིག་ང་ཡི་ལག་པ། ང་ཡི་རྐང་པ། ང་ཡི་མགོ། ང་ཡི་སྐྲ། འོང་དེ་འདྲ་ཅིག་ཡག་པོ་བརྗོད་ན་ང་ཡི་ལག་པ་ཡག་པོ་ཡོད་པ། ང་ཡི་སྐྲ་ཡག་པོ་ཡོད་པ། ང་ཡི་གདོང་པ་ཡག་པོ་ཡོད་པ་ཅིག་འཛིན་གྱི་ཡོད་རེད་བ། ང་ཡི་བསམ་གྱི་ཡོད་རེད་མ་གཏོགས་ང་ཡི་བསམ་གྱི་ཡོད་མ་རེད། འོ་དེ་བྱེད་དུས་ལོངས་སྤྱོད་བྱ་ཅིག་བསམ་བློ་བཏང་གི་ཡོད་རེད། ལོངས་སྤྱོད་བྱ་ཅིག་ལོངས་སྤྱོད་པ་པོ་དེ་བདག་ཟེར་གྱི་ཁ་ཧ་ཅིག་ཡོད་མ་ཤ་དེ་རེད། སོ་སོ་གཟུགས་པོ་ལས་གཞན་དུ་གྱུར་པ་བདག་ཟེར་གྱི་ཡོད་མ་ཤ་གི་ཡོད་རེད་བ། འོ་དེ་རེད། གློ་མཆིན་དག་ཀྱང་བདག་མ་ཡིན་ཟེར། གློ་བ་ཡང་ང་འཛིན་གྱི་ཡོད་མ་རེད། མཆིན་པ་ཟེར་གྱི་དེ་ཡང་ང་འཛིན་གྱི་ཡོད་མ་རེད། དེ་ག་ནང་བཞིན་གྱི་ནང་ཁྲོལ་ཟེར་དུས་གློ་བ་དང་མཆིན་པ་མ་ཡིན་པའི་གི་དེ་ནི་ཁོག་པ་ནང་ལ་མང་པོ་ཡོད་རེད། ཡ་གཟུགས་དོན་ལྔ་མ་གཟུགས་སྣོད་དྲུག་ཟེར། གཟུགས་པོ་གི་ཁོག་སྟོད་ལ་གནད་འགག་ཆེན་པོ་ཞིག་གི་ལྔ་ཡོད་རེད། གཟུགས་པོ་གི་འདི་ཡན་ཆད་དེ་ལ། དཔེར་ན་སྙིང་ཟེར་འདྲ་བོ་དང་མཆིན་པ་ཟེར་འདྲ་བོ། གློ་བ་ཟེར་དུས་དེ་ཚོ་ཚང་མ་དེ་འདི་པོ་གཟུགས་པོ་གི་སྟོད་ལ་ཡོད་རེད། སྨད་ལ་མར་ཡོད་མཁན་སྣོད་དྲུག་ཟེར་གི་མར་འོག་ལ་ཡོད་མཁན་རྒྱུ་མ་དང་ཨ་ནི་ཕོ་ཧ་དང་ནི་དེ་ལས་ག་ཟེར་གི་རེད། འོག་ལ་དེ་གྲོད་པ་ཟེར་འདྲ་བོ། ད་འདི་འདྲ་འདྲ་མི་འདྲ་ཅིག་གི་གཟུགས་པོ་གི་འོག་ལ་སོ་སོ་གི་གཟུགས་པོ་གི་ལས་ཀ་བྱེད་མཁན་ཅིག་གི་དྲུག་ཡོད་རེད། འོ་འདི་ཚོ་ཚང་མ་རེ་རེ་བཞིན་བསམ་བློ་བཏང་ན་བདག་རེད་མི་འདུག་ཟེར་རེད། ནང་ཁྲོལ་གཞན་ཡང་བདག་མིན་ཏེ། བདག་ནི་ཕྱི་ས་ཅན་མིན། དེ་ག་ནང་བཞིན་གྱི་བདག་ཟེར་གྱི་དེ་འོ་ན་སོ་སོ་གཟུགས་པོ་ལས་མར་ཐོན་ཡོང་བ་རྒྱུན་མཐུད་ཀྱི་ཡོང་ཡ། ཕྱི་ས་ཟེར་ན་བཙོག་པ། གཅིན་ཟེར་ན་གཅིན་པ། བཤང་བ་དང་གཅིན་པ་དེ་ཡང་བདག་རེད་འདུག་གས་ཟེར་ན་དེ་ཡང་རེད་མི་འདུག་ཟེར། བཤང་བ་དང་གཅིན་པ་ཟེར་གྱི་དེ་ཡང་དེ་ཕར་བཙོག་པ་གི་རང་བཞིན་ཅན། དོར་བྱ་གི་རང་བཞིན་ཅན་རེད་མ་གཏོགས་གཅེས་པ་འཛིན་གྱི་ཡོད་མ་རེད། དེ་ལ་བདག་ནི་ཕྱི་ས་ཅན་མ་ཡིན། དེ་ག་ནང་བཞིན་ཤ་དང་གཟུགས་པོ་གི་ཕྱི་ལོགས་ལ་ཡོད་མཁན་ཤ་དང་གཟུགས་པོ་གི་པགས་པ་དེ་ཡང་བདག་མ་ཡིན། རེད་བ། ཤ་དང་པགས་པ་ཡང་བདག་མ་ཡིན། ཤ་དང་པགས་པ་ཡང་བདག་མ་ཡིན། དྲོད་དང་རླུང་ཡང་བདག་མ་ཡིན། དེ་ག་ནང་བཞིན་གཟུགས་པོ་ལ་དྲོད་ཡོད་ར། དྲོད་དང་དེ་ནས་གཟུགས་པོ་གཡོ་འགུལ་བྱེད་ཡག་གི་རླུང་། རླུང་གིས་གཟུགས་པོ་གཡོ་འགུལ་བྱེད་ཀྱི་ཡང་རྐང་པ་འདེགས་འཇོག་བྱེད་པ་དེ་ཚོ་ཚང་མ་རླུང་གིས་བྱེད་ཀྱི་ཡོད། རླུང་ཡང་བདག་མ་ཡིན། བུ་ག་བདག་མེད་ཟེར། བུ་ག་ཟེར་དུས་ད་ལུས་ཀྱི་བུ་ག་བརྒྱད། སྣ་བུག་གཉིས་གཅིག་ཏུ་བསྡོམས་ན་བུ་ག་བརྒྱད་ཟེར་དགོས་རེད། དེ་ནི་ཁ་ཧ་དེ་ནི་བུ་ག་དགུ། འོ། མིག་རྣ་བ་སྣ་ཟེར་འདྲ་བོ་དེ་འདྲའི་གི་བུ་ག་རྣམས་ཀྱང་བདག་རྣམ་པ་ཀུན་ཏུ་མིན། བུ་ག་བདག་མིན། རྣམ་པ་ཀུན་ཏུ་རྣམ་ཤེས་དྲུག་ཀྱང་། འོ་ན་རང་གི་ད་ལྟ་འདི་ཡན་ཆོད་ཀྱི་ལུས་སེམས་ཀྱི་གཉིས་ཀྱི་ནང་ནས་ལུས་དེ་བཤད་ཀྱི་ཡོད་རེད་བ། ལུས་དང་སེམས་གཉིས་ཀྱི་ནང་ནས་ལུས་ཟེར་ན་སོ་སོ་གཟུགས་པོ། གཟུགས་པོ་གི་ཆ་ཤས་སོ་སོ་དེ་བདག་རེད་འདུག་པས་བརྟག་དཔྱད་བཏང་ན། འོ་ད་མགོ་གི་རྩེ་ནས་རྐང་པའི་བར་དུ་བརྟག་དཔྱད་བྱས་ན་བདག་ཟེར་གྱི་དེ་འདི་རེད་བསམ་བསམ་བྱས་ཡོང་ཤེས་ཀྱི་མ་རེད། བསམ་བློ་བཏང་གི་ཡོད་མ་རེད། ནམ་རྒྱུན་སོ་སོ་གཟུགས་པོ་འདི་སོ་སོ་གི་ལོངས་སྤྱོད་བྱ། སོ་སོ་གི་བེད་སྤྱོད་བཏང་ཡ་ཅིག་རེད་མ་གཏོགས་པའི་བེད་སྤྱོད་གཏོང་མཁན་དེ་བདག་ཟེར་གྱི་ཁ་ཧ་ཅིག་ཡོད་མ་ཤ་དེ་གི་རེད་བ། ང་ཡི་མགོ། ང་ཡི་ལག་པ། ང་ཡི་རྐང་པ་བསམ་ཡོད་རེད་བ། ང་ཡི་བསམ་ཡོད་རེད། འོ་དེ་འདྲ་བྱེད་དུས། བུ་ག་བདག་མིན་བདག་མ་ཡིན་ཞེས། གང་ལྟར་ལུས་སེམས་གཉིས་ཀྱི་ནང་ནས་ལུས་ཀྱི་ཆ་ཤས་སོ་སོ་བདག་རེད་འདུག་མི་འདུག་བཙལ་ན། བདག་ཟེར་གྱི་དེ་རྙེད་ཀྱི་ཡོད་མ་རེད། རྣམ་པ་ཀུན་ཏུ་རྣམ་ཤེས་དྲུག་ཀྱང་བདག་མ་ཡིན། འོ་ན། ལུས་སེམས་གཉིས་ཀྱི་ནང་ནས་སེམས་རྣམ་པར་ཤེས་པ་ཟེར་གྱི་ཡོད་རེད་བ། རྣམ་པར་ཤེས་པ་ཚོགས་དྲུག་རྣམ་ཤེས་ཚོགས་དྲུག་ཟེར་དུས། མིག་རྣ་བ་སྣ་ལྕེ་ལུས་ཀྱི་བར་དུ་སྒོ་ལྔའི་རྣམ་པར་ཤེས་པ། རྣམ་པར་ཤེས་པ་ལྔ་ཡོད་རེད། དེ་ནས་ཡིད་ཀྱི་རྣམ་པར་ཤེས་པ་དང་རྣམ་ཤེས་ཚོགས་དྲུག་ཟེར་དེ་རེད། རྣམ་ཤེས་ཚོགས་དྲུག་རྣམ་པར་ཤེས་པའི་ཚོགས་དྲུག་དེ་བདག་རེད་འདུག་གས་ཟེར་ན་དེ་ཡང་རེད་མི་འདུག་ཟེར། རྣམ་ཤེས་དྲུག་ཀྱང་བདག་མ་ཡིན། དཔེར་ན། མིག་གིས་གཟུགས་མཐོང་དུས་ངའི་ཡིས་གཟུགས་མཐོང་སོང་ཟེར། ང་ཡི་གི་མིག་གི་རྣམ་པར་ཤེས་པ་དེ་ང་ཡི་གི་མིག་གི་ཤེས་པ། མིག་གི་དེ་ཡག་པོ་མི་འདུག་ཟེར། ང་ཡི་གི་བསམ་བློ་བཏང་སྟངས་དེ་དེ་ནི་ཅིག་ངའི་གི་ཤེས་ཀྱི་འདུག་ང་ཡི་གི་ཤེས་པ་དེ་གསལ་པོ་མི་འདུག་ང་ཡི་ཤེས་པ་དེ་གསལ་པོ་འདུག་ཟེར་འདྲ་བོ་བེད་སྤྱོད་གཏོང་ཡ་ཅིག་བསམ་བློ་བཏང་གི་ཡོད་རེད་བ། ང་རིག་པ་ཡག་པོ་ཡོད། ང་ལ་རིག་པ་ཡག་པོ་མི་འདུག་ཨོ། རིག་པ་ཡག་མོ་ཡོད་མི་ཡོད་དེ། ཡག་པོ་ཡོད་ན་ང་རང་གི་བེད་སྤྱོད་གཏོང་ཡ་ཞིག་ང་རང་ལ་ཡག་པོ་ཡོད་ཡ་ཞིག་ རིག་པ་ཡག་པོ་མེད་ན་ང་རང་གི་བེད་སྤྱོད་གཏོང་ཡ་ཡག་པོ་མེད་པ་འདྲ་བོ་ཞིག་ཤེས་པ་དེ་བེད་སྤྱོད་གཏོང་ཡ་ཡག་པོ་མེད་པ་ཞིག་དེ་འདྲ་བྱེད་དུས་རྣམ་ཤེས་ཚོགས་དྲུག་དེ་ཡང་བདག་མ་རེད། ད་གང་ལྟར་བདག་ཟེར་གྱི་དེ་འཁྲུལ་ས་གི་གཞི་འདྲ་བོ་ཅིག་ག་རེ་རེད་ཟེར་ན། གཟུགས་པོ་ཕུང་པོ་ལྔ་དེ་རེད། ཕུང་པོ་ལྔ་དེ་ལ་དམིགས་ནས། ཡང་ན་ཕུང་པོ་ལྔ་དམིགས་ཡུལ་སྔོན་དུ་སོང་ནས་ཨ་ནི་ང་ཟེར་གྱི་འཛིན་བློ་དེ་སྐྱེ་གི་ཡོད་རེད། མ་གཏོགས་པའི་གཟུགས་པོ་ཕུང་པོ་ལྔ་པོ་གང་ཡང་མེད་ན་ང་འཛིན་ས་མེད་པ། ལུས་ཡང་མེད། རང་གི་ཤེས་པ་ཡང་མེད་ན་ཨ་ནི་ང་ཟེར་འཛིན་ས་ཡོད་མ་རེད། ང་འཛིན་ས་གི་གཞི་འདྲ་བོ་དེ་རང་གི་ལུས་དང་ཤེས་པ་དེ་ལ་འཛིན་གི་ཡོད་རེད། དམིགས་ས་གི་ཡུལ་འདྲ་བོ་དེ། འཁྲུལ་ས་གི་གཞི་འདྲ་བོ་དེ། དེ་ལ་འཛིན་གི་ཡོད་རེད་དེ། རང་གི་ལུས་དང་ཤེས་པ་དེ་བདག་རེད་པས་ཟེར་ན་བདག་མ་རེད། ལུས་ཀྱི་ཆ་ཤས་སོ་སོ་ཡང་བདག་རེད་མི་འདུག་སོ་སོ་བསམ་བློ་བཏང་སྟངས་བྱས་ན། ལུས་དང་ཤེས་པ་དེ་སོ་སོ་གི་ལོངས་སྤྱོད་བྱ་ཅིག་རེད་མ་གཏོགས་ལོངས་སྤྱོད་པ་པོ་བདག་དེ་རེད་མི་འདུག་བསམ་པས། འོ་རྣམ་ཤེས་དྲུག་ཆར་བདག་མ་ཡིན། འདི་གི་ད། ལྷན་སྐྱེས་ཀྱི་གང་ཟག་བདག་མེད་སྒོམ་ཚུལ་རེད། ལྷན་སྐྱེས་ཀྱི་གང་ཟག་བདག་མེད་ཟེར་དུས་གྲུབ་མཐའི་གི་བློ་ཡིས་མ་ཞུགས་པ། གྲུབ་མཐའི་གི་བློ་ཡིས་མ་ཞུགས་པ། ཨ་ནི། སོ་སོ་གི་བསམ་བློ་ནང་ཆོས་ཀྱི་ཅིག་བློ་ལྷན་སྐྱེས་ཀྱི་བསམ་བློ་བཏང་སྟངས་ཡོད་རེད་བ། དེ་འདྲའི་གི་བདག་ཟེར་གྱི་དེ། བློ་ལྷན་སྐྱེས་ཀྱི་བསམ་བློ་བཏང་པ་ལྟར་དུ་རུ་བདག་ཞེས་བྱ་བ་ཅིག་འདུག་པས་ལྟ་ན། ཨ་ནི་མི་འདུག་རྩ་ནས་རྙེད་རྒྱུ་མ་རེད། འོ་རྙེད་རྒྱུ་མེད་དུས་དེ་འདྲའི་གི་ད་གང་ཟག་གི་བདག་ཟེར་གྱི་ཅིག་ཁ་ནང་ལ་བརྟེན་ནས་ལྟ་བསྡད་ཡག་གི་ལོངས་སྤྱོད་པ་པོ་བདག་ཞེས་བྱ་བ་ཅིག་ཡོད་མེད་བརྟག་དཔྱད་བྱས་ན་རིགས་པའི་རྩ་ནས་རྙེད་གི་ཡོད་མ་རེད། མི་རྙེད་པ་ཡིན་དུས་ཁོ། འཛིན་ནི་བདག་འཛིན་ནི་ཡོང་གི་ཡོད་རེད་བ། དེ་བདག་འཛིན་ཡོད་ནི་ཡོད་རེད། རྙེད་གི་ཡོད་མ་རེད། དེ་བདག་འཛིན་དེ་ག་རེ་རེད་ཟེར་ན་ཡུལ་གྱི་གནས་ཚུལ་དང་མ་མཐུན་པ་མེད་བཞིན་དུ་ཡོད་པ་འཛིན་བསྡད་མཁན་ཅིག་བདག་ཟེར་རྒྱུ་དེ་རྩ་ནས་མེད་ན་ཡང་ཡོད་སྣང་ཤར་ནས་ཨ་ནི་བདག་ཟེར་རྒྱུ་དེ་འཛིན་བསྡད་ཀྱི་ཡོད་རེད། འོ་དེ་འདྲའི་གི་ཡིན་དུས་ལྷན་སྐྱེས་ཀྱི་བདག་ཟེར་རྒྱུ་དེ་བསམ་བློ་བཏང་སྟངས་ལྟར་དུ་བྱས་པ་ཡིན་ན་ཡང་བདག་དེ་རྙེད་གི་མ་རེད། བདག་དེ་མི་འདུག་བསམ། དེའི་ཐོག་ཏུ་ཡང་སྒོམ་རྒྱག་དགོས་ཀྱི་རེད། གང་ཟག་གི་བདག་མེད་སྒོམ་དགོས་ཀྱི་རེད། ད་ཀུན་བཏགས་ཀྱི་བདག་སྒོམ་གྱི་ཡོད་རེད། ད་ཀུན་བཏགས་ཀྱི་བདག་ཟེར་དུས་གྲུབ་མཐའི་གི་བློ་ཡིས་བསྒྱུར་ནས། འོ་ན་བདག་ཟེར་རྒྱུ་དེ་ག་འདྲ་རེད་ཟེར་ན། མུ་སྟེགས་པ་དེ་ཚོ་ལྟར་ན་བདག་ཟེར་རྒྱུ་ཡོད་པ་རེད་ཟེར་གྱི་ཡོད་རེད། ད་བདག་ཟེར་རྒྱུ་དེ་ཡོད་དགོས་ཀྱི་འདུག་བདེན་པར་གྲུབ་པ་རེད། བདག་ཟེར་རྒྱུ་དེ་མེད་ན་རེད་བ། ང་ཚོ་ཤི་འགྲོ་དུས་བདག་མེད་པ་རེད་སོང་ན་ནི་སྐྱེ་བ་རྗེས་མ་ལུས་ལེན་ཡ་ཅིག་ཡོད་རེད་བ། ཚེ་འདི་གི་ལས་དགེ་སྡིག་བསགས་ནས་སྐྱེ་བ་རྗེས་མ་ལ་ལས་བདེ་སྡུག་གི་རྣམ་སྨིན་མྱོང་གི་རེད། དེ་མྱོང་བ་པོ་བདག་དེ་ཡོད་དགོས་ཀྱི་འདུག་བདག་དེ་སྐྱེ་བ་ཐོག་མ་མེད་པ་གི་དུས་ད་ལྟ་གི་བར་དུ་ཁོ་རྒྱུན་མི་ཆད་པ་ཅིག་བདག་ཟེར་རྒྱུ་དེ་ཡོད་རེད་ཟེར་གྱི་རེད། བདག་ཟེར་རྒྱུ་དེ་ཡོད་རེད་ཟེར། བདག་ཟེར་རྒྱུ་དེ་ཡོད་རེད་དེ། དེ་ག་ཟེར་གི་རེད། བདག་དེ་ག་འདྲ་ཅིག་རེད། འོ་ན་བདག་ཟེར་ཡོད་ན་རྩ་ནས་རྙེད་རྒྱུ་ཡོད་དགོས་རེད་བ། བདག་དེ་ཤེས་པ་དེ་རེད། བདག་དེ་ལུས་དེ་རེད་ཟེར་ན། གྲངས་ཅན་པ་ཟེར་ན་ཤེས་པ་དེ་རེད་ཟེར་གི་རེད། ཤེས་པ་ང་ཚོ་རགས་པ་དེ་རེད་ཟེར་གི་ཡོད་ས་མ་རེད། རགས་པ་དངོས་སུ་ལྟ་གི་ང་ཚོ་བསམ་བློ་བཏང་ཡ་མིག་གིས་མཐོང་ཡ་འདི་ཚོ་ང་ཚོ་ཧ་གོ་ཡ་ཅིག་རེད། བདག་ཟེར་གྱི་དེ་ང་ཚོས་གི་མཐོང་མ་ཐུབ་ཡ་ཅིག་ཤིན་ཏུ་ཕྲ་མོ་ཅིག་ཕྲ་མོ་ཅིག་ཡོད་རེད་ཟེར། ད་ད་ལྟ་ཧིན་དི་གི་ང་ཚོ་རྒྱ་གར་ཧིན་དི་ཟེར་ཆོས་བརྒྱུད་ཀྱི་མང་ཆེ་བ་གི་དེ་ལབ་ཀྱི་ཡོད་རེད། ད་བདག་ཟེར་གྱི་ཡོད་པ་བཤད་ཀྱི་ཡོད། ད་ཨ་ཏི་མ་ཟེར་གྱི་འདུག་ཁོ་ཚོ་དེ་གི་བདག་ཟེར་གྱི་སྔ་མ་ནི་མིན་ནི་དེ་ལས་འབྲས་ཀྱི་འཇོག་བྱེད་ཀྱི་རྟེན་ཟེར་གྱི་ཅིག་ཡོད་དགོས་ཀྱི་རེད། དེ་ང་ཚོ་ཧ་གོ་གི་མ་རེད། མཐོང་གི་མ་རེད། དེ་ང་ཚོ་སྒོམ་རྒྱབ་ནས་ཀྱི་འདི་ཧ་གོ་གི་རེད། དེ་མཐོང་ཡོད་ཀྱི་རེད། དེ་ཡིན་དུས་ད་མུ་སྟེགས་གྲངས་ཅན་པ་ཟེར་གྱི་ཡོད་རེད་བ། གྲངས་ཅན་པ་ཟེར་ཁ་སང་ང་ཚོ་གཅིག་འགྲོ་ཚར་སོང་། ཤེས་བྱ་ཐམས་ཅད་གྲངས་25གི་ཁོངས་སུ་འདུས་པ་ཡིན་དུས་གྲངས་ཅན་པ་ཟེར། བདག་ཤེས་རིག་ཤེས་པ་དང་གཙོ་བོ་ཟེར་གཉིས་འདུག་བ། གཙོ་བོ་ཟེར་དུས་ཡུལ། ཤེས་རིག་ཤེས་པ་ཟེར་ན་ཡུལ་ཅན། དེ་ནས་རྣམ་འགྱུར་23། རྣམ་འགྱུར་23། བདག་ཤེས་རིག་ཤེས་པ་དང་། བདག་ཤེས་རིག་ཤེས་པ་ཟེར་གྱི་དེ་ཕྲ་མོ་ཅིག་རེད། ད་ཤེས་པ་རེད། ད་ཤེས་པ། བེམ་པོ་དང་ཤེས་པ་གཉིས་ཀྱི་ནང་ནས་ཤེས་པ་རེད། ཤེས་པ་ཤིན་ཏུ་ཕྲ་མོ་ཞིག་ལོངས་སྤྱོད་པ་པོ། ད་ང་ཚོ་བདག་ཟེར་གྱི་དེ་ང་ཚོ་བསམ་བློ་བཏང་ན། བློ་ལྷན་སྐྱེས་ངོ་ལ་ལོངས་སྤྱོད་པ་པོ་ཅིག་བསམ་བློ་བཏང་དགོས་རེད། ལོངས་སྤྱོད་པ་པོ། དཔེར་ན། ང་རང་ལ་རྒྱུ་དཔལ་འབྱོར་མང་པོ་ཡོད་ན་དེ་ལོངས་སྤྱོད་མཁན་དེ་བདག་ཡིན་བསམ་དགོས་རེད། ལོངས་སྤྱོད་བྱ་དེ་རྒྱུ་དེ་ཚོ་རེད། ལོངས་སྤྱོད་བྱ་དེ། བྱེད་པ་པོ་དེ་བདག་རེད་ཟེར། ག་རེ་ཟེར་ན་རྒྱུ་བཟོ་མཁན་དེ་ང་རང་ཡིན་བསམ། རྒྱུ་དེ་ག་རེ་ཟེར་ན་ང་རང་གི་ཡུལ་དུ་གྱུར་པ། ང་རང་གི་བེད་སྤྱོད་གཏོང་ཡ་དེ་བསམ་བློ་བཏང་དགོས་རེད་བ། དེ་ཡིན་དུས། ད་བདག་ཟེར་གྱི་དེ་ལོངས་སྤྱོད་པ་པོ་རེད་བསམ་ང་ཚོ་བསམ་བློ་བཏང་གི་འདུག་བ། ལོངས་སྤྱོད་པ་པོ་བདག་རེད་ཟེར་དུས་དེ་ལོངས་སྤྱོད་པ་པོ་བདག་དེ་གྲངས་ཅན་པ་གི་ཟེར་ན་ཤེས་པ་རེད། ཤེས་པ་དང་བེམ་པོ་གཉིས་ཀྱི་ནང་ནས་ཤེས་པ། དེ་བདག་ཤེས་རིག་ཤེས་པ་ཟེར་གྱི་འདུག་ལོངས་སྤྱོད་པ་པོ། ཨོ། རྟག་པ་ཡིན་པ། རྟག་པ་རེད་ཟེར་གྱི་ཡོད་རེད། རྟག་པ་མ་ཡིན་ན་ཡང་བདག་དེ་འགྱུར་འགྲོ་དགོས་རེད་བ། སྐྱེ་བ་སྔ་མ་ནས་འདི་བར་དུ་ཡོང་དགོས་རེད། འདི་ནས་མ་ཕྱི་མ་འགྲོ་དགོས་རེད། ཁོ་རྩ་ནས་རྒྱུན་ཆད་ཀྱི་མེད་པ་ཞིག་ག་དུས་ཡིན་ན་ཡོད་ཡོད་པ་ཞིག་བདག་ཟེར་གྱི་འདུག་ཡོད་ཡོད་པ་རྟག་པ་ཡིན་མཁན་ཞིག་དེ་ཡིན་དུས་ད་དེ་གི་ལས་འབྲས་ཀྱི་རྟེན་བྱེད་ཀྱི་ཡོད་རེད་ཟེར། སྐྱེ་བ་སྔ་མའི་ང་ཚོ་ལས་བཟང་པོ་བྱས་ན་བདག་དེ་གི་ ལས་བཟང་པོ་བྱས་པ་རེད། དེ་ད་ལྟ་ཡང་ཡོད་རེད། ད་ལྟ་ཡོད་དུས་ལོངས་སྤྱོད་པོ་བདག་དེ་ད་ལྟ་ཡོད་པ་ཞིག་སྐྱེ་བ་རྗེས་མ་ཡང་བདག་དེ་ཡོད་པ་ཞིག་དེ་འདྲའི་བྱེད་དུས་ལས་འབྲས་ཀྱི་རྟེན་ཅན་གྱི་བདག་དེ་རེད། དེ་ཤེས་པ་རེད་ཟེར་ནས་ད། ཤེས་པ་རེད་ཟེར་དུས། ད་ཤེས་པ་ཡིན་ན་ཟེར་འདི་ཀུན་བཏགས་ཀྱི་བདག་དགག་གི་ཡོད་རེད། ད་ཀུན་བཏགས་ཀྱི་བདག་མུ་སྟེགས་གྲངས་ཅན་པ་འདོད་པའི་གི་བདག་ཤེས་རིག་ཤེས་པ་ཟེར་གྱི་དེ་ཤེས་པ་ཡིན་ཟེར་ན། གལ་ཏེ་སྒྲ་ཡི་ཤེས་རྟག་ན། ཐམས་ཅད་ཚེ་ན་སྒྲ་འཛིན་འགྱུར། ཤེས་བྱ་མེད་ན་ཅི་རིག་ནས། གང་ཞིག་ཤེས་པ་ཞེས་བརྗོད་ཅེས། གལ་ཏེ་ཡང་ཤེས་པ་ཡིན་ན་ཟེར་བ། བདག་དེ་ཤེས་པ་ཡིན་ན། ཤེས་པ་དེ་ང་ཚོ་རྣམ་ཤེས་ཚོགས་དྲུག་ལས་གཞན་དུ་མི་འདུག་བ་ད། མིག་གི་ལ་སོགས་པའི་རྣམ་ཤེས་ཚོགས་དྲུག་མ་རེད། མིག་ལ་སོགས་པའི་སྒོ་ལྔའི་རྣམ་པར་ཤེས་པ། དེ་ནས་ཡིད་ཀྱི་རྣམ་པར་ཤེས་པ་བྱེད་དུས་རྣམ་ཤེས་ཚོགས་དྲུག་དེའི་ནང་ནས་ད་མིག་གི་ཤེས་པ་ཟེར་གྱི་དེ་རྟག་པ་ཡིན་ཟེར་གྱི་ཡོད་ན། མིག་གི་ཤེས་པ་དེ་བདག་ཡིན། དེ་རྟག་པ་ཡིན་ཟེར་ན། ཡིན་ན། མིག་གི་ཤེས་པ་མ་རེད་ད། ད་ལྟའི་རྣ་བའི་རྣམ་པར་ཤེས་པ། སྒྲ་ཉན་མཁན་གྱི་རྣ་བའི་རྣམ་པར་ཤེས་པ་ཞིག་རེད་བ། གལ་ཏེ་སྒྲ་ཡི་ཤེས་རྟག་ན། ཐམས་ཅད་ཚེ་ན་སྒྲ་འཛིན་འགྱུར། གལ་ཏེ་སྒྲ་ཡི་གི་རྣམ་པར་ཤེས་པ་དེ་རྟག་པ་ཡིན་ཟེར་ན། ད་སྒྲ་ཡོད་པའི་སྐབས་དང་མེད་པའི་སྐབས་རྣམ་པ་ཐམས་ཅད་ཀྱི་སྐབས་སུ་སྒྲ་གི་འཛིན་པའི་ཤེས་པ་དེ་ཡོད་རེད་པས་ཟེར། སྒྲ་འཛིན་ཤེས་པ་རྟག་པ་རེད་བ། དཔེར་ན་སྒྲ་སྙན་པོ་ཞིག་ཐོས་བསྡད་མཁན་གྱི་རྣ་བའི་རྣམ་པར་ཤེས་པ་ཞིག་ཡོད་རེད་བ། དེ་སྒྲ་སྙན་པོ་གི་ཡོད་པའི་གནས་སྐབས་ན་ཡང་སྒྲ་སྙན་པོ་ཐོས་པའི་རྣམ་ཤེས་དེ་ཡོད་པ་བྱས། སྒྲ་སྙན་པོ་དེ་མེད་པའི་སྐབས་སུ་ཡང་སྒྲ་སྙན་པོ་ཐོས་པའི་གི་རྣ་བའི་གི་རྣམ་པར་ཤེས་པ་དེ་ཡོད་ཀྱི་རེད་པས། ཐམས་ཅད་ཚེ་ན་སྒྲ་འཛིན་འགྱུར་ཟེར་འདུག་བ། གལ་ཏེ་སྒྲ་ཡི་ཤེས་རྟག་ན། ཐམས་ཅད་ཚེ་ན་སྒྲ་འཛིན་འགྱུར། གལ་ཏེ་སྒྲ་འཛིན་པའི་གི་ཉན་ཤེས་མངོན་སུམ་དེ། ཨ་ནི་རྟག་པ་ཡིན་ན་སྒྲ་ཡོད་པའི་སྐབས་དང་མེད་པའི་སྐབས་ཐམས་ཅད་ཀྱི་ཚེ་ན་ཡང་སྒྲ་འཛིན་པའི་ཤེས་པ་ཡོད་པ་ཉིད་དུ་ཐལ་བར་འགྱུར། ཐམས་ཅད་ཚེ་ན་སྒྲ་འཛིན་འགྱུར། དེ་ཟེར་དུས་ད་ཁོ་ཚོ་གིས་ལན་རྒྱབ་ཡོད་རེད་ད། སྒྲ་འཛིན་པའི་ཤེས་པ་དེ་རྟག་པ་རེད་ཟེར་བ། ཡིན་ན་ཡང་སྒྲ་འཛིན་པའི་ཤེས་པ་དེ་སྒྲ་ཡོད་པའི་གནས་སྐབས་དང་མེད་པའི་གནས་སྐབས་ཐམས་ཅད་ཀྱི་ཚེ་ན་ཡོད་པའི་གི་ཐལ་བ་འགྲོ་གི་མ་རེད་ཟེར་གོ། ཐལ་བ་འགྲོ་གི་མ་རེད། ག་རེ་ཟེར་ན། སྒྲ་འཛིན་པའི་ཤེས་པ་ཁོ་རང་རྟག་པ་ཡིན་ན་ཡང་ཡུལ་གྱི་སྒྲ་དེ་མེད་ན་སྒྲ་འཛིན་པའི་ཤེས་པ་དེ་ཡོང་གི་མ་རེད། ཡུལ་སྒྲ་དེ་ཡོད་ན་སྒྲ་འཛིན་པའི་ཤེས་པ་དེ་ཡོང་གི་ཡོད་རེད། སྒྲ་འཛིན་པའི་ཤེས་པ་ཡོད་མི་ཡོད་ཟེར་ང་ཚོ་ཧ་གོ་གི་མ་རེད། ག་མི་གོ་ག་རེ་ཟེར་ན། ཡུལ་སྒྲ་དེ་མེད་པ་རེད། ཡུལ་སྒྲ་དེ་མེད་ན་སྒྲ་འཛིན་པའི་ཤེས་པ་དེ་ཡོད་སྣང་ཤར་གི་ཡོད་མ་རེད། ང་ཚོ་མ་གཏོགས་སྒྲ་འཛིན་པའི་ཤེས་པ་ཡོད་ཡོད་རེད་ཟེར། རྟག་པ་རེད་ཟེར། ཁོ་རྟག་པ་ཡོད་དུ་ཡོད་དགོས་རེད། ཡིན་ན་ཡང་དེ་སྒྲ་འཛིན་པའི་ཤེས་པ་དེ་ང་ཚོས་ད་ལྟ་སྒྲ་མེད་པའི་གནས་སྐབས་སྒྲ་འཛིན་པའི་ཤེས་པ་མེད་པ་དེ་ག་རེ་བྱས་ནས་རེད་ཟེར་ན། ཡུལ་སྒྲ་མེད་པ་རེད་ཟེར། ཡུལ་སྒྲ་མེད་དུས་སྒྲ་འཛིན་པའི་ཤེས་པ་དེ་ཡོང་གི་མ་རེད་ཟེར། ཁོ་དེ་ཟེར། ཐམས་ཅད་ཤེས་བྱ་མེད་ན་ཅི་རིག་ནས། གང་གིས་ཤེས་པ་ཞེས་བརྗོད་ཅེས་ཟེར། གལ་ཏེ་ཡང་། ཤེས་བྱ་མེད་ན་ཟེར། སྒྲ་འཛིན་པའི་ཤེས་པ་གི་ཡུལ། ཤེས་པ་བྱ་བའི་སྒྲ་དེ་མེད་ན། ཨ་ནི་ཅི་རིག་ནས་གང་གིས་ཤེས་པ་འགྱུར་རེད་བ། སྒྲ་འཛིན་པའི་ཤེས་པ་དེ་གི་ཡུལ་སྒྲ་མེད་པའི་གནས་སྐབས་ཀྱི་ཚེ་ན་སྒྲ་འཛིན་པའི་ཤེས་པ་ཡོད་ཟེར་ན། དེ་སྒྲ་འཛིན་པའི་ཤེས་པ་དེ་ག་རེ་འཛིན་ནི་ག་རེ་འཛིན་པའི་ཤེས་པ་རེད་ཟེར་གོ་རེད་བ། སྒྲ་ནི་འཛིན་གྱི་ཡོད་མ་རེད་བ། སྒྲ་འཛིན་པའི་གི་སྒྲ་མ་འཛིན་པའི་གི་གནས་སྐབས་ན་ཡང་སྒྲ་འཛིན་པའི་ཤེས་པ་ཡོད་ན། དེ་ལྟ་བུའི་སྒྲ་འཛིན་པའི་ཤེས་པ་དེ་གིས་ག་རེ་འཛིན་གྱི་ཡོད་རེད། ཁོ་སྒྲ་ནི་འཛིན་གྱི་མི་འདུག་བ། སྒྲ་འཛིན་གྱི་མི་འདུག་ག་སྒྲ་མི་འཛིན་པ་ཡིན་དུས་ཤེས་བྱ་མེད་ན་ཅི་རིག་ནས་གང་གིས་ཤེས་པ་ཞེས་བརྗོད་ཅེས། ཤེས་བྱ་གི་ཡུལ་སྒྲ་མེད་པའི་གནས་སྐབས་ན་ཡང་སྒྲ་འཛིན་པའི་ཤེས་པ་ཡོད་ན། འོ་ན་སྒྲ་འཛིན་པའི་ཤེས་པ་དེ་གིས་ཨ་ནི་གང་གིས་ཤེས་ནས་སྒྲ་འཛིན་པའི་ཤེས་པ་ཞེས་བྱ་བར་བརྗོད་པ་བྱེད། གང་གིས་ཤེས་པ་ཞེས་བརྗོད་བྱེད། འོ་དེ་ཟེར། གལ་ཏེ་ཡུལ་སྒྲ་མེད་བཞིན་དུ་སྒྲ་འཛིན་པའི་ཤེས་པ་ཡོད་ན་ནི། སྒྲ་མེད་འཛིན་བཞིན་དུ་སྒྲ་འཛིན་པའི་ཤེས་པ་དེ་གིས་ག་རེ་འཛིན་གྱི་ཡོད་རེད། ཁོས་གང་ཡང་འཛིན་གྱི་ཡོད་མ་རེད་བ། གང་ཡང་འཛིན་གྱི་མེད་པ་ལ་སྒྲ་འཛིན་པའི་ཤེས་པ་ཟེར་ག་འདྲ་ཞིག་ཡོད་རེད། རེད་བ། ད་འོ་ན་གང་ཡང་མ་འཛིན་པ་ལ་སྒྲ་ཞེན་པའི་ཤེས་པ་ཡིན་ན། མིག་གིས་གཟུགས་མཐོང་བའི་ཤེས་པ་དེ་ཡང་སྒྲ་འཛིན་པའི་ཤེས་པ་ཡིན་པར་ཐལ། རེད་བ། སྒྲ་འཛིན་པའི་ཤེས་པ་མེད་བཞིན་དུ་སྒྲ་འཛིན་པའི་ཤེས་པ་ཡོད་ཆོག་རེད་བ། དེ་ཡིན་ན་ད་ཨ་མཆོག་འོན་པ་ཅིག་གིས་སྒྲ་རྩ་ནས་མི་ཐོས་ཀྱི་འོན་པ་ཅིག་གིས་ཡང་སྒྲ་ཐོས་ཀྱི་རེད་པས་ཟེར། ཁོ་མིག་གིས་མཐོང་གི་རེད་བ། མིག་གིས་གཟུགས་འཛིན་གྱི་རེད་བ། མིག་གིས་གཟུགས་འཛིན་པ་ཡིན་དུས་ཁོ་གིས་སྒྲ་ཐོས་ཀྱི་རེད་པས་ཟེར། སྒྲ་མ་ཐོས་བཞིན་དུ་སྒྲ་ཞིག་ཐོས་པའི་ཤེས་པ་ཟེར་ཡོད་བྱ་ཆོག་གི་རེད་བ། འོ་དེ་དཔེར་དེ་འདྲའི་གང་ཞིག་ཤེས་པ་ཞེས་བརྗོད་ཅེས་ཟེར། གལ་ཏེ་ཤེས་མེད་ཤེས་ཉིད་ན། ཤེས་ཡང་ཤེས་པར་ཐལ་བར་འགྱུར། ད་འདི་རེད། གལ་ཏེ་ཡུལ་མ་ཤེས་པ་ལ་ཟེར། ཨ་ནི་ཡུལ་དེ་ཤེས་པ་ཡིན་ཟེར་ན་ཤེས་ཡང་ཤེས་པ་ཡིན་པར་ཐལ་ཟེར། ད་ཤེས་ཡང་སྒྲ་འཛིན་པའི་ཤེས་པ་ཡིན་པར་ཐལ། བུམ་པ་ཡང་སྒྲ་འཛིན་པའི་ཤེས་པ་ཡིན་པར་ཐལ། ཡུལ་གང་ཡང་མ་ཤེས་བཞིན་དུ། སྒྲ་གང་ཡང་མ་ཤེས་པ་ལ་སྒྲ་འཛིན་པའི་ཤེས་པ་བཞག་ཆོག་གི་འདུག་ཟེར། སྒྲ་མ་ཤེས་པ་ལ་སྒྲ་འཛིན་པའི་ཤེས་པ་བཞག་ཆོག་གི་ཡོད་ན། འོ་ན་ཤེས་ཡང་སྒྲ་འཛིན་པའི་ཤེས་པ་ཡིན་པར་ཐལ། རྒྱུ་མཚན་མཚུངས་པའི་ཕྱིར། དེ་ཁོ་སྒྲ་འཛིན་པའི་ཤེས་པ་མ་ཡིན་པའི་གི་རྒྱུ་མཚན་ཡོད་མ་རེད་བ། སྒྲ་འཛིན་པའི་ཤེས་པ་ག་རེ་བྱས་ནས་བཞག་མ་ཆོག་པ་རེད། ཤེས་ཡང་ཤེས་པར་ཐལ་བར་འགྱུར་ཟེར། དེས་ན་ཤེས་བྱ་ཉིད་གནས་པ། མེད་པར་ཤེས་པ་མེད་ཅེས་ངེས། རྒྱུ་མཚན་དེ་ལྟར་དེས་ན་ཤེས་བྱ་ཉེ་བར་གནས་པ་མེད་པ་ལ་དེ་ཤེས་པའི་གི་ཤེས་པ་མེད་ཅེས་བྱ་བ་ངེས་པར་བྱེད་དགོས་ཀྱི་རེད། དཔེར་ན། མིག་གིས་གཟུགས་མཐོང་ཟེར་དུས་མིག་གིས་རེད་བ། མིག་གིས་ཨ་ནི། ང་ཚོའི་མིག་གིས་ད་ལྟ་མེ་ཏོག་སྔོན་པོ་ཞིག་མཐོང་སོང་ཟེར་ན། མཐོང་རྒྱུ་མེ་ཏོག་སྔོན་པོ་ཞིག་ཡོད་དགོས་རེད་བ། མེ་ཏོག་སྔོན་པོ་ཞིག་མེད་པ་ལ་མིག་གི་ཤེས་པ་གིས་མེ་ཏོག་སྔོན་པོ་མཐོང་ཟེར་ནས་བཞག་ཐུབ་ཀྱི་མ་རེད། བཞག་རྒྱུ་མ་རེད་བ། ངས་མེ་ཏོག་སྔོན་པོ་ཞིག་མཐོང་སོང་ཟེར་ན། མེ་ཏོག་སྔོན་པོ་མཐོང་རྒྱུ་ཡོད་ཁོ་རང་ངོས་ནས་མེ་ཏོག་སྔོན་པོ་ཞིག་ཡོད་དགོས་རེད། དེ་ག་ནང་བཞིན་གྱི་ད་ཁ་དོག་དཀར་པོ་སེར་པོ་དམར་པོ་ག་རེ་ཡོད་ན་ངས་དེ་འདྲས་ཀྱི་མིག་གིས་མཐོང་སོང་ཟེར་ན་མཐོང་རྒྱུ་གི་ཁ་དོག་ཅིག་ཡོད་ཁོ་ནས་ཡོད་དགོས་ཀྱི་རེད། དེ་མཐོང་རྒྱུ་ཡོད་ཁོ་རང་ངོས་ནས་རྩ་ནས་མེད་པ་ལ། དེ་ནི་ཤེས་པ་དེ་གིས་ག་རེ་མཐོང་གི་རེད། འོ་དེ་རེད། དེས་ན་ཤེས་བྱ་ཉེ་བར་གནས་པ་མེད་པ་ལ་ཤེས་པ་མེད་ཅེས་བྱ་བ་ངེས་ཟེར། ཤེས་རྒྱུ་གི་ཡུལ་ཁོ་རང་ཉེ་བར་གནས་པ་དེ་ཡུལ་མཐོང་དུ་རུང་བ་གི་སོ་སོ་གི་ཡུལ་དེ་ན་མེད་ན་དེ་མཐོང་བའི་ཤེས་པ་དེ་ཡོད་མ་རེད། རེད་བ། ཡུལ་དེ་ན་སྒྲ་མེད་ན་སྒྲ་ཐོས་པའི་ཤེས་པ་དེ་ཡོང་ཤེས་མ་རེད་ད། སྒྲ་རྩ་ནས་མེད་ན་སྒྲ་ཐོས་པའི་ཤེས་པ་དེ་ཡོང་ཤེས་མ་རེད། དྲི་མ་ཞིམ་པོ་འཐུལ་ཡ་ཅིག་སྤོས་འདྲ་བོ་ཅིག་དྲི་མ་ཅིག་ཡོད་ཁོ་རང་མེད་ན་སྤོས་དྲི་མ་སྣ་ཡི་ཤེས་པ་གི་སྤོས་དྲི་འཛིན་པའི་ཤེས་པ་དེ་ཡོང་ཤེས་མ་རེད། འོ་དེ་རེད། དེས་ན་ཤེས་བྱ་ཉེར་གནས་པ། མེད་པར་ཤེས་པ་མེད་ཅེས་ངེས། ཤེས་བྱ་ཡུལ་ཉེ་བར་གནས་པ་མེད་པ་ལ་དེ་འཛིན་པའི་ཤེས་པ་དེ་མེད་པ་ཡིན་པ་ངེས་ཀྱི་རེད། འོ་དེ་རེད། དེ་འཛིན་པའི་ཤེས་པ་དེ་ཡོད་ན་ཤེས་བྱ་དེ་ཡོད་དགོས་རེད། ཤེས་བྱ་དེ་མེད་པ་ལ་ཨ་ནི་དེ་ཤེས་པའི་ཤེས་པ་ཚུལ་གྱིས་ཡོང་ཤེས་ཀྱི་མ་རེད་ཟེར། མེད་པར་ཤེས་པ་མེད་ཅེས་ངེས། དེ་ཉིད་ཀྱིས་ནི་གཟུགས་ཤེས་ན། དེ་ཚེ་ཐོས་པའང་ཅི་སྟེ་མེད། ད་དཔེར་ན། སྒྲ་ཐོས་པའི་ཤེས་པ་དེ་གས། དཔེར་ན་དེ་རེད་ཟེར་གི་ཡོད་ད་ཁོ་སོ་གི། ཤེས་པ་གཅིག་མ་གཏོགས་ཡོད་མ་རེད་ཟེར་བ། ཤེས་པ་གཅིག་ཤེས་པ་གཅིག་གིས་ཨ་ནི་སྐབས་རེ་སྐབས་རེ་ཁོ་སྒྲ་ཐོས་པ་བྱེད། སྐབས་རེ་གི་གཟུགས་འཛིན་པ་བྱེད། སྐབས་རེ་གི་དྲི་སྣོམ་པ་བྱེད། ལས་ཀ་ཁག་ཁག་བྱེད་ཀྱི་ཡོད་ཟེར་ཁོ་སོ། ལས་ཀ་འདྲ་བོ་ཁག་ཁག་བྱེད་རེད་མ་གཏོགས་ཤེས་པ་ཁོ་རང་གཅིག་རེད། བཏགས་པའི་དངོས་པོ་གཅིག་དཔེར་ན་ང་ཚོ་གི་ཆང་འཁྲབ་མཁན་ཟེར་ཡོད་རེད་བ། གར་འཁྲབ་མཁན། གར་འཁྲབ་མཁན་དེ་འདྲའི་གི་མི་གཅིག་གི་ཡིན་པ་ལ། མི་གཅིག་ཡིན་པ་ལ་ཁོས་གི་གཟུགས་པོ་ལོག་གི་གོན་རྒྱུ་དེ་འདྲ་མི་འདྲ་གོན་ནས། ཁོས་དང་པོ་གཟུགས་པོ་ལོག་ལ་གཅིག་རི་དྭགས་འདྲ་བོ་ཞིག་གི་གཟུགས་པོ་གི་འབག་ཞིག་གོན་ནས་ཕྱི་ལོགས་ཡོང་ན་ཁོ་རི་དྭགས་རྣམ་པ་ཞིག་ཡོད་རེད་བ། སྟག་དང་གཟིག་འདྲ་བོ་ཞིག་ཡང་ཁོ་ཡར་འགྲོ་ནས་མི་གི་འབག་གོན་གཅིག་ཡོང་ན་མི་གི་འདྲ་བོ་ཞིག་ཡོད་རེད་བ། དེ་ག་ནང་བཞིན་སྣང་རྒྱུ་མ་འདྲ་མ་འདྲ་རེད་སོང་མ་རེད། ཁོ་མི་གཅིག་རེད། མི་གཅིག་གི་ཕྱི་སྣང་རྒྱུ་མ་འདྲ་མ་འདྲ་སྟོན་རེད་མ་གཏོགས་མི་གཅིག་རེད། དེ་ག་ནང་བཞིན་སྒོ་ལྔའི་ཤེས་པ་གི་མཐོང་མཁན་དེ་ཤེས་པ་གཅིག་རེད། ཤེས་པ་གཅིག་རེད་དེ། ཁོ་ཕྱི་ལོགས་ཀྱི་ཡུལ་དེ་ལ་འཛིན་མཁན་གྱི་མ་འདྲ་མ་འདྲ་ཤོག་ཤེས་པ་དེ་གི་ལས་ཀ་བྱེད་འོང་དུས་ནི་ཤེས་པ་སྒྲ་འཛིན་པའི་ཤེས་པ། གཟུགས་འཛིན་པའི་ཤེས་པ་ཟེར་ཁ་ཁ་བཤད་གི་རེད་མ་གཏོགས། དཔེ་གི་སྒྲ་ཐོས་པའི་ཤེས་པ་དེ་ག་རང་གི་གཟུགས་ཡང་འཛིན་གི་རེད། གཟུགས་འཛིན་པའི་ཤེས་པ་དེ་གི་ཡང་སྒྲ་ཡང་ཐོས་གི་རེད་ཟེར་བ་དེ་བཤད་གི་རེད། དེ་བྱས། དེ་ཉིད་ཀྱིས་ནི་གཟུགས་ཤེས་ན། དེ་ཚེ་ཐོས་པའང་ཅི་སྟེ་མེད་ཟེར། ད་སྒྲ་འཛིན་པའི་ཤེས་པ་དེ་གིས་གཟུགས་འཛིན་གི་ཡོད་ན། སྒྲ་འཛིན་པའི་ཤེས་པ་དེ་གིས་གཟུགས་འཛིན་གི་ཡོད་ན་རེད་བ། ད་སྒྲ་མེད་པའི་གནས་སྐབས་ཀྱི་ཚེ་ན། སྒྲ་འཛིན་པའི་ཤེས་པ་དེ་ཡོད་ཟེར་གི་རེད་བ། སྒྲ་འཛིན་པའི་ཤེས་པ་དེ་ག་རང་གིས་གཟུགས་འཛིན་གི་རེད་ཟེར་གི་ཡོད་རེད་བ། དེ་འཛིན་གི་ཡོད་ན། ཨ་ནི་གཟུགས་སྒྲ་མེད་པའི་གནས་སྐབས་ཀྱི་ཚེ་ན་སྒྲ་གི་ཉན་ཤེས་དེ་ག་རེ་བྱས་ནས་སྐྱེ་གི་ཡོད་མ་རེད། དེ་ཚེ་ཐོས་པ་ཅི་སྟེ་མེད་རེད་བ། སྒྲ་མེད་པའི་གནས་སྐབས་ཀྱི་ཚེ་ན་སྒྲ་འཛིན་པའི་ཤེས་པ་ག་རེ་བྱས་ནས་སྐྱེ་གི་མ་རེད། སྒྲ་འཛིན་པའི་ཉན་ཤེས་མངོན་སུམ་དེ་རེད་བ། སྒྲ་མེད་པའི་གནས་སྐབས་ན་རེད་ད། སྒྲ་རྩ་ནས་མེད་པའི་གནས་སྐབས་ན་སྒྲ་འཛིན་པའི་ཤེས་པ་ཅི་སྟེ་ན་མེད། དེ་ཚེ་ཐོས་པ་ཅི་སྟེ་མེད། གལ་ཏེ་སྒྲ་མི་ཉན་ཕྱིར་ན། དེས་ན་དེ་ཡི་ཤེས་པའང་མེད། གལ་ཏེ་ཁོ་ཚོས་འདི་ཟེར་གི་རེད། གཟུགས་འཛིན་པའི་ཤེས་པའི་གི་གནས་སྐབས་ཀྱི་ཚེ་སྒྲ་འཛིན་པའི་ཤེས་པ་ཡོད་རེད་ཟེར། ཡིན་ན་ཡང་སྒྲ་མི་ཐོས་པ་དེ་ག་རེ་ཟེར་ན། དེའི་གནས་སྐབས་ཡུལ་སྒྲ་ཁོ་རང་ཉེ་བར་གནས་པ་ཡོད་མ་རེད་བ། ཡུལ་སྒྲ་ཁོ་རང་ཉེ་བར་གནས་པ་མེད་དུས་སྒྲ་འཛིན་པའི་ཤེས་པ་དེ་སྒྲ་ཐོས་ཀྱི་ཡོད་མ་རེད་བ། སྒྲ་ཐོས་ཀྱི་མེད་རེད་མ་གཏོགས་སྒྲ་འཛིན་པའི་ཤེས་པ་དེ་ཡོད་རེད། སྒྲ་ཐོས་ཐུབ་ཀྱི་མ་རེད་མ་གཏོགས་སྒྲ་འཛིན་པའི་ཤེས་པ་དེ་ཡོད་རེད་ཟེར་ན། ཨོ། དེ་ཚེ་ཐོས་པའང་ཅི་སྟེ་མེད། གལ་ཏེ་སྒྲ་མི་ཉན་ཕྱིར་ན། དེས་ན་དེ་ཡི་ཤེས་པའང་མེད། གལ་ཏེ་སྒྲ་མི་ཉན་པ་གི་སྒྲ་ཉེ་བར་མ་གནས་པའི་གི་གནས་སྐབས་ཀྱི་ཚེ་ན། ཨ་ནི་སྒྲ་འཛིན་པའི་ཤེས་པ་ཡོད་མ་རེད་ཟེར། གལ་ཏེ་སྒྲ་མི་ཉན་ཕྱིར་ན། ཡུལ་སྒྲ་ཉེ་བར་མི་གནས་པ་ཡིན་པའི་ཕྱིར་ཟེར་ན། འོ་ན། རྒྱུ་མཚན་དེས་ན། དེ་ཡི་ཤེས་པ་མེད། ཡུལ་སྒྲ་མེད་ན་སྒྲ་འཛིན་པའི་ཤེས་པ་དེ་ཡང་ཡོད་མ་རེད། རེད་བ། དེས་ན་དེ་ཡི་ཤེས་པའང་མེད་ཟེར། ཡུལ་ཁོ་རང་སྒྲ་མེད་ན་སྒྲ་འཛིན་པའི་ཤེས་པ་དེ་ཡོད་མ་རེད། ཁོས་ཟེར་ན་དེ་ཟེར་བ། སྒྲ་མེད་པའི་གནས་སྐབས་ན་ཡང་སྒྲ་འཛིན་པའི་ཤེས་པ་ཡོད་རེད། ཡིན་ན་ཡང་སྒྲ་འཛིན་པའི་ཤེས་པ་དེ་གིས་སྒྲ་འཛིན་གི་མ་རེད། ག་རེ་བྱས་མི་འཛིན་པ་རེད་ཟེར་ན་སྒྲ་ཁོ་རང་ཡོད་པ་ཡོད་ན་ཉེ་བར་མི་གནས་པ་རེད་བ། སྒྲ་ཁོ་རང་ཡོད་མ་རེད། དེ་ཡིན་ཡོད་དེ་ན་སྒྲ་མེད་དུས་སྒྲ་ཐོས་གི་ཡོད་མ་རེད་ཟེར་ན། ཨ་ནི་དེས་ན་དེའི་ཤེས་པ་མེད། སྒྲ་ཡོད་སྒྲ་མེད་ན་སྒྲ་འཛིན་པའི་ཤེས་པ་ཡོད་ཤེས་མ་རེད་ཟེར། དེ་བཤད་རེད། དེས་ན་དེའི་ཤེས་པའང་མེད། སྒྲ་འཛིན་རང་བཞིན་གང་ཡིན་པ། དེ་གཟུང་འཛིན་པ་ཇི་ལྟར་འགྱུར། ད་སྒྲ་འཛིན་པའི་གི་རང་བཞིན་གང་ཡིན་པ་དེ་གཟུགས་འཛིན་པ་ཇི་ལྟར་འགྱུར། དཔེར་ན་སྒྲ་འཛིན་པའི་གི་ཤེས་པ་དེ་གིས་གཟུགས་འཛིན་གི་རེད་ཟེར་ན། མིག་མེད་མཁན་རེད་བ། མིག་དབང་པོ་རྩ་ནས་མེད་མཁན་གི་རྣ་ཅོག་ཐང་ཐང་ཡོད་མཁན་ཅིག་གིས་གཟུགས་མཐོང་གི་རེད་པས། ཁོ་སྒྲ་འཛིན་པའི་ཤེས་པ་ཡོད་རེད་བ། སྒྲ་འཛིན་པའི་ཤེས་པ་ཡོད་རེད། འོ་ན་དེ་གིས་གཟུགས་མཐོང་གི་རེད་པས། སྒྲ་འཛིན་པའི་ཤེས་པ་དེ་གཟུགས་ཚོར་བའི་ཤེས་པ་རེད་བ་ཟེར་དེ་ཟེར་གི་ཡོད། སྒྲ་ཡི་རང་བཞིན་གང་ཡིན་པ། དེ་གཟུགས་འཛིན་པའང་ཇི་ལྟར་འགྱུར། དེ་གཟུགས་འཛིན་པའང་ཇི་ལྟར་འགྱུར་ཏེ་འགྱུར་བ་མ་ཡིན་ཞེས། གཅིག་ནི་ཕ་དང་བུ་ཉིད་དུ་རྟགས་ཡིན། ཡང་དག་ཉིད་མིན་ཏེ། རྟགས་ཡིན་ཟེར་ན་ཡང་དག་པ་ཉིད་མ་ཡིན་ཏེ། ད་ཁོས་ཡང་ལན་རྒྱག་གི་ཡོད་རེད་ད་དེ། དཔེར་ན་སྒྲ་འཛིན་པའི་ཤེས་པ་དེ་གིས་གཟུགས་འཛིན་གྱི་མ་རེད་བ། སྒྲ་འཛིན་པའི་ཤེས་པ་དེ་གིས་གནས་སྐབས་ཀྱི་གཟུགས་མི་འཛིན་པ། གཟུགས་འཛིན་པའི་ཤེས་པ་གནས་སྐབས་ན་སྒྲ་མི་འཛིན་པ་དེ། བློ་ཡི་གི་སྒྲོ་བཏགས་པའི་གི་གནས་སྐབས། ཁོ་ཤེས་པ་གཅིག་རེད་བ། ཤེས་པ་གཅིག་ཤེས་པ་གཅིག་དེ་གིས། ཤེས་པ་གཅིག་མ་གཏོགས་ཡོད་མ་རེད། གཟུགས་འཛིན་པའི་ཤེས་པ་ཟེར་ན་ཡང་ཁོ་གཅིག་རེད། སྒྲ་འཛིན་པའི་ཤེས་པ་ཡང་གཅིག་མ་ཟེར་ཡོད་མ་རེད། ཡིན་ན་ཡང་། ཡུལ་སྒྲ་ཉེ་བར་གནས་པའི་གནས་སྐབས་དེ་དེ་སྒྲ་འཛིན་པའི་ཤེས་པ་སྐྱེ། གཟུགས་ཉེ་བར་གནས་པའི་གནས་སྐབས་དེ་ན་གཟུགས་འཛིན་པའི་ཤེས་པ་སྐྱེ་གི་རེད་ཟེར་བ། ཤེས་པ་གཉིས་ཡོད་མ་རེད་ཟེར། གཟུགས་འཛིན་པའི་ཤེས་པ་དང་སྒྲ་འཛིན་པའི་ཤེས་པ་གཉིས་དེ་ཁག་ཡོད་མ་རེད། ཤེས་པ་གཅིག་རེད། ཤེས་པ་གཅིག་གི་ལས་ཀ་མ་འདྲ་བ་ཁག་ཁག་གཅིག་ཡོད་རེད་ཟེར། སྒྲ་ཉེ་བར་གནས་འོང་དུས་སྒྲ་འཛིན། གཟུགས་ཉེ་བར་གནས་འོང་དུས་གཟུགས་འཛིན་གི་ཡོད་རེད་ཟེར་གི་ཡོད་རེད། ད་འདི་ཡིན་པ་དེ་ཁོས་ག་རེ་ཟེར་ན། གཅིག་ལ་ཕ་དང་བུ་ཉིད་དུ་རྟགས་ཡིན་ཟེར་ན། མི་གཅིག་ཡིན་པ་ལ་ཁོ་ཕ་ཡིན་པ་གཅིག་དང་བུ་ཡིན་པ་གཅིག་གཉིས་རྟགས་ཀྱི་འདུག་བ། དཔེར་ན་ཁོ་རང་ཕ་ལ་ལྟོས་ན་ཁོ་བུ་རེད་དེ་རེད་བ། ཁོ་ཕ་ལ་ལྟོས་ན་ཁོ་བུ་རེད། ཁོ་རང་བུ་ལ་ལྟོས་ན་ཁོ་ཕ་རེད་དེ་རེད་བ། ཁོ་རང་བུ་ལ་ལྟོས་ན་ཁོ་ཕ་ཡིན་པ་བྱས། ཁོ་ཕ་ལ་ལྟོས་ན་ཁོ་རང་བུ་ཡིན་པ་བྱས། མི་གཅིག་ཡིན་པ་བྱས། མི་གཅིག་ལ་ཕ་ཡང་ཡིན་བུ་ཡང་ཡིན་པ། ཁོ་ལ་གནས་སྐབས་གཉིས་རྟགས་ཀྱི་འདུག་བ། དེ་ག་ནང་བཞིན་གྱི། ཤེས་པ་གཅིག་ཡིན་ན་ཡང་སྒྲ་ཉེ་བའི་གནས་སྐབས་སྒྲ་འཛིན། གཟུགས་འཛིན་གཟུགས་ཉེ་བའི་གནས་སྐབས་ན་གཟུགས་འཛིན་པ་ཡིན་དུས། ཨ་ནི་ཁོ་གཟུགས་འཛིན་པའི་ཤེས་པ་དང་སྒྲ་འཛིན་པའི་ཤེས་པ་ཟེར་ནས་མིང་བཏགས་སྟངས་གཉིས་བཏགས་ཡོད་རེད། ལས་ཀ་མ་འདྲ་བ་ཁག་ཁག་བྱེད་དུས་ཁོ་ལ་ཤེས་པ་གཅིག་ལ་མིང་མ་འདྲ་བ་གཉིས་བཏགས་ཡོད་རེད་མ། ཤེས་པ་གཅིག་རེད་ཟེར། ཤེས་པ་གཅིག་རེད་ཟེར། སྒྲ་འཛིན་པའི་ཤེས་པ་དང་གཟུགས་འཛིན་པའི་ཤེས་པ་གཉིས་པོ་ཁག་ཡོད་མ་རེད་ཟེར། དཔེར་ན་བུ་གཅིག་མི་གཅིག་ཡིན་ན་ཡང་ཁོ་ལ་ཕ་ཟེར་གྱི་མིང་གཅིག་དང་ལྟོས་ས་ཐ་དད་ལ་ལྟོས་ན་ཁོ་ལ་བུ་ཟེར་ནས་མིང་བཏགས། མི་གཅིག་ལ་གཉིས་བཏགས་ཀྱི་འདུག་བ་ཟེར། འོ་དེ་བཤད་ཡོད། གཅིག་ནི་ཕ་དང་བུ་ཉིད་དུ་རྟགས་ཡིན་ཟེར། དེ་འདྲ་ཡིན་ན་ད་འདི་ལ་ཟེར་གི། ཡང་དག་ཉིད་མིན་ཏེ། འདི་ལྟར་སྙིང་སྟོབས་རྡུལ་དང་ནི། མུན་པ་བུ་མིན་ཕ་མིན་ཟེར། ད་འདི་སོ་སོ་གི་གྲུབ་མཐའ་ལ་བཞག་ནས་བཤད་ཀྱི་ཡོད་རེད། གྲངས་ཅན་པ་ཁོ་རང་གྲུབ་མཐའ་ལ་ཕར་ཁུངས་གཏུགས་ནས། འདི་ཟེར་བ་རེད་བ། རྟགས་ཡིན་ཟེར་ཁོས་རེད། གཅིག་ནི་ཕ་དང་བུ་ཉིད་དུ་རྟགས་ཡིན་ཟེར། འདི་ཡན་ཆོད་ཁོ་རང་མུ་སྟེགས་གྲངས་ཅན་པའི་གི་གྲུབ་མཐའ་ཡིན་པ་བྱས། མི་གཅིག་ལ་ཕ་ཟེར་མིང་བཏགས་པ་གཅིག་དང་བུ་ཟེར་ནས་མིང་བཏགས་པ་གཉིས་ཀ་གཉིས་ཡོང་འདུག་བ། མི་གཅིག་རེད་བ། མི་གཅིག་མི་གཅིག་ལ་མིང་གཉིས་བཏགས་ཆོག་འདུག་བ། དེ་ག་ནང་བཞིན་ཤེས་པ་གཅིག་ལ་གཟུགས་འཛིན་པའི་ཤེས་པ་དང་སྒྲ་འཛིན་པའི་ཤེས་པ་ཟེར་ནས་མིང་གཉིས་བཏགས་ཆོག་རེད་བ། ཁོ་ཤེས་པ་གཅིག་རེད་བ། དེ་ཡིན་ན་དེ་ལ་དེ་རེད། ཡང་དག་ཉིད་མིན་ཏེ། ད་འདི་རྟགས་ཟེར་གྱི་དེ་བློ་ཡི་གི་ཕར་སྒྲོ་བཏགས་པ་ཟེར་གྱི་དེ་ཁོ་མེད་པ་ལ་ཡང་ཡོད་པ་སྒྲོ་བཏགས་ཆོག་རེད་བ། སྒྲོ་བཏགས་ཟེར་གྱི་དེ་ཡུལ་གྱི་གནས་ཚུལ་དང་མཐུན་པ་ཞིག་མ་རེད་ཟེར་གྱི། ཡུལ་གྱི་ཁོ་རང་ངོས་ནས་རིགས་པའི་གི་རྩ་ནས། རིགས་པའི་གི་གཞན་གྱི་གནོད་བྱེད་མེད་པ། རིགས་པའི་གཞན་གྱི་གནོད་བྱེད་མ་བུ་པ་གི་ཡང་དག་པ། གནས་ཚུལ་དང་མཐུན་པ་ཅིག་མ་རེད། ཡུལ་གྱི་གནས་ཚུལ་དང་མཐུན་པ་ཅིག་དེ་བློ་ཡི་སྒྲོ་བཏགས་པ་ཙམ་རེད་མ། རྟགས་ཡིན་ཡང་དག་ཉིད་མིན་ཏེ་ཟེར། དེ་ཡང་དག་པ། ཡུལ་གྱི་གནས་ཚུལ་དང་མཐུན་པ་བདེན་པར་གྲུབ་པ་ཉིད་མ་ཡིན་ཏེ་ཞེས། ག་འདྲ་རེད་ཟེར་ན་འདི་ལྟར། ཁྱོད་རང་གྲུབ་མཐའ་ལ་ཕར་དཔེ་བཞག་ན། སྙིང་སྟོབས་རྡུལ་དང་མུན་པ། ད་ཁོ་རང་གསུང་གི་ཟེར་ན་བདག་ཤེས་རབ་སྐྱེས་བུ་ཟེར་གྱི་འདི་ཟེར་གྱི་ཡོད་རེད་ད། སྙིང་སྟོབས་རྡུལ་དང་མུན་པ་གསུམ། བྱ་བའི་ཡོན་ཏན་ཉམས་པ་ན། གཙོ་བོ་ཞེས་བྱ་རབ་བརྗོད་དེ། མི་ཉམས་བྱ། མི་ཉམས་པའི་གནས་སྐབས་ཀྱི་ཚེ་ན་ཨ་ནི། ག་རེ་རེད་ཟེར་ན་ལས་ཀ་མང་པོ་འདྲ་མི་འདྲ་ལས་ཀ་བྱེད་ཀྱི་རེད་ཟེར་གྱི་ཡོད་རེད་བ། དེ་ཡིན་དུས། རྡུལ་མུན་སྙིང་སྟོབས་མུན་པ་གསུམ་ཆ་མཉམ་པའི་གནས་སྐབས་ཀྱི་ཚེ་ན། གཙོ་བོ་ཟེར་གྱི་རེད། འདི་རེད་བྱེད་དུས། ད་ལྟོ་གཙོ་བོ་ཟེར་གྱི་དུས་རྡུལ་དང་མུན་པ་སྙིང་སྟོབས་གསུམ་གྱི་རང་བཞིན་ཅན་རེད་ཟེར། རྡུལ་ཡང་ན་རྡུལ་ཡིན་དགོས་རེད། ཡང་ན་མུན་པ་སྙིང་སྟོབས་ཟེར་གྱི་སོང་། འདི། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་རང་བཞིན་ཅན། དེ་འདྲའི་བཞག་ན་ཡང་འགྲིག་གི་རེད། འདི་ལ། བདེ་སྡུག་བཏང་སྙོམས་གསུམ་གྱི་རང་བཞིན་ཅན། འདི་ལྟར་སྙིང་སྟོབས་རྡུལ་དང་ནི། མུན་པ་བུམ། ད་ཁོ་སྙིང་སྟོབས་རྡུལ་དང་མུན་པ་གསུམ་གསུངས་འདུག་བ། དེ་གསུམ་པོ་དེ། དཔེར་ན་རེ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 ་བྱས་ན་སྙིང་སྟོབས་དེ། བུ་ཡིན་ན་ཕ་མ་རེད། རྒྱུ་ཡིན་ན་འབྲས་བུ་ཡིན་པ་མ་རེད། མིན་པ་རེད། དཔེར་ན། ཕ་ཟེར་ན་དེ་རྒྱུ་ཡིན་དགོས་རེད། བུ་ཟེར་ན་དེ་འབྲས་བུ་ཡིན་དགོས་རེད་བ། རྒྱུ་འབྲས་ཡིན་དགོས་རེད་བ་ཁོ་གཉིས། ད་ཕ་ཡང་ཡིན་བུ་ཡང་ཡིན་ན་རྒྱུ་འབྲས་དུས་མཉམ་དུ་རེད་འགྲོ་དགོས་རེད་བ། རྒྱུ་ཡང་ཡིན་དུས་འབྲས་བུ་ཡང་ཡིན་པ་དུས་མཉམ་དུ་ཡོད་དགོས་རེད་བ། དུས་མཉམ་དུ་ཡོད་ཤེས་མ་རེད། རྒྱུ་འབྲས་དུས་མཉམ་དུ་ཡོད་ཤེས་མ་རེད་བ། རྒྱུ་འབྲས་སྔ་ཕྱི་ཡོང་དགོས་རེད་བ། དེ་ཡིན་དུས་དེ་འདྲ་ཟེར། སྙིང་སྟོབས་རྡུལ་དང་ནི། མུན་པ་བུམ་མིན་ཕ་ཡང་མིན་ཟེར། སྙིང་སྟོབས་རྡུལ་དང་མུན་པ་གསུམ་པོ་དེ་གང་ཡང་རུང་བ་ཅིག་འདི་ཕ་ཡང་ཡིན་བུ་ཡང་ཡིན་ཟེར་གྱི་དུས་མཉམ་པ་གཉིས་ཡོང་ཤེས་ཀྱི་མ་རེད། སྙིང་སྟོབས་རྡུལ་དང་མུན་པ་གསུམ་ཟེར་གྱི་འདི་གསུམ་པོ་དེ་རྒྱུ་རེད་རྒྱུ། རྒྱུ་ཡིན་དགོས་རེད། རྒྱུ་ཡིན་ན་འབྲས་བུ་མ་ཡིན་དགོས་རེད། འབྲས་བུ་ཡིན་ན་རྒྱུ་མ་ཡིན་དགོས་རེད་དེ། འདི་སྙིང་སྟོབས་རྡུལ་དང་མུན་པ་གསུམ་ཟེར་གྱི་དེ་གཙོ་བོ་རེད་བ། གཙོ་བོ་ཟེར་གྱི་དེ་རྒྱུའི་གནས་སྐབས་རེད། དེ་ནི་སྒྲ་འཛིན་དང་ལྡན་པའི། རང་ཡུལ་དུ་ནི་མཐོང་མ་ཡིན། གར་མཁན་ལྟ་བུ་ཚུལ་གཞན་གྱིས། དེ་ཉིད་མཐོང་ན་དེ་ལྟ་མིན། གལ་ཏེ་ཚུལ་གཞན་དེ་ཉིད་ན། གཅིག་ཉིད་དེ་ནི་སྔོན་མེད་གཅིག། ད་འདི་ཟེར་གི། འདི་ཟེར་གི་རེད། དཔེར་ན་འདི་ལྟར་སྙིང་སྟོབས་རྡུལ་དང་ནི། ཁོ་དཔེ་དེ་མ་གྲུབ་པ། མུན་པ་བུམ་མིན་ཕ་ཡང་མིན་ཟེར། ཁོའི་དཔེ་དེ། དེ་བཞག་གི་རེད་བ། ཕ་ཡང་ཡིན་བུ་ཡང་ཡིན་པ་དེ། གཉིས། གནས་སྐབས་གཉིས་མི་གཅིག་ལ་བཏགས་ཆོག་གི་རེད། མི་གཅིག་ལ་མིང་གཉིས་བཏགས་ཆོག་གི་རེད་ཟེར་རེད་བ། དེ་བྱེད་དུས་མིང་གཉིས་བློས་སྒྲོ་བཏགས་པ་ཙམ་རེད་མ་གཏོགས་དོན་གྱི་གནས་ཚུལ་གྱི་ཐོག་ནས་དེ་ཕ་ཡང་ཡིན་བུ་ཡང་ཡིན་པ་གཅིག་ཡོང་ཤེས་ཀྱི་མ་རེད། ཕ་བུ་ཟེར་རྒྱུ་འབྲས་ཡིན་དགོས་ཀྱི་རེད། རྒྱུ་འབྲས་གཉིས་པོ་དེ་དུས་མཉམ་ཡོང་ཤེས་ཀྱི་མ་རེད་ཟེར་དེ་བཤད་ཀྱི་ཡོད་རེད་བ། བློས་སྒྲོ་བཏགས་ཡོད་རེད་བ། མིང་བཏགས་པ་ཙམ་གྱིས་ཕར་བཏགས་ཆོག་རེད་དེ། ཡུལ་གྱི་གནས་ཚུལ་གྱི་ངོས་ནས་མཐུན་པ་དེ་འདུག་མི་འདུག་བརྟག་དཔྱད་བྱས་ན་ཡོད་མ་རེད། དཔེ་གང་། ད་དེའི་དཔེ་དེ་བཞིན་དུ་སྒྲ་འཛིན་པའི་ཤེས་པ་དང་གཟུགས་མཐོང་བའི་ཤེས་པ་གཉིས་པོ་གཅིག་རེད་ཟེར་བ། གཅིག་ཡིན་ཟེར་ན་དེ་མ་ཡིན་ཏེ། དེ་ནི་སྒྲ་འཛིན་དང་ལྡན་པའི་རང་བཞིན་དུ་ནི་མཐོང་མ་ཡིན། སྒྲ་འཛིན་པའི་གི་རང་བཞིན། དཔེར་ན་སྒྲ་འཛིན་པའི་གི་རང་བཞིན་ཡོད་པ་ཡིན་ན་ཡང་། དེ་གི་གཟུགས་མཐོང་བ་མ་ཡིན། གཟུགས་མཐོང་བ་མ་ཡིན། དེ་ད་ལྟ་དཔེ་བཞག་ཡིན་པ། མིག་གཉིས་ཀ་མེད་མཁན་གཅིག་གིས་སྒྲ་འཛིན་པའི་ཤེས་པ་ཡོད་རེད་བ། སྒྲ་འཛིན་པའི་ཤེས་པ་ཡོད་རེད་དེ། དེ་ཁོ་གང་ཡང་ཕན་མ་རེད། གཟུགས་མཐོང་བ་ལ། གཟུགས་མཐོང་བ་ལ་ཕན་ཐོགས་མ་རེད། ཁོ་མིག་མེད་ན་གཟུགས་འཛིན་པའི་ཤེས་པ་དེ་ཡོང་ཤེས་ཀྱི་མ་རེད་བ། འོ་དེ་རེད། རང་བཞིན་དུ་ནི་མཐོང་མ་ཡིན་ཟེར། གར་མཁན་ལྟ་བུ་ཚུལ་གཞན་གྱིས། དེ་ཉིད་མཐོང་ན་དེ་ལྟ་མིན། ད་ཁོས་གི་དཔེར་ན་གར་མཁན་ལྟ་བུ་ཚུལ་གཞན་གྱིས། ད་ལྟ་གོང་དུ་དཔེ་བཞག་རེད་བ། གར་མཁན་ལྟ་བུ་ཟེར། གར་འཁྲབ་མཁན་དེ་གིས། གར་འཁྲབ་མཁན་དེ་གིས་ཕྱེད་ཀ་མ་འདྲ་མ་འདྲ་སྤྲད་གི་རེད། མི་གཅིག་གིས་ཁོ་དུག་ལོག་མ་འདྲ་མ་འདྲ་གོན་ཡོང་དུས་ཀི་ཀི་ཁོ་འདྲེ་གི་རྣམ་འགྱུར་འདྲ་བོ་སྟོན། ཀི་ཀི་ལྷ་གི་རྣམ་འགྱུར་འདྲ་བོ་སྟོན། དེ་འདྲའི་གི་འབག་མ་འདྲ་མ་འདྲ་གོན་ཆོག་གི་རེད་ཟེར་བ། མི་གཅིག་གིས་ཚུལ་མ་འདྲ་བ་གཉིས། དེ་ལྟ་བུ་ཡིན་ན་གར་མཁན་ལྟ་བུ་ཚུལ་གཞན་གྱིས། དེ་ཉིད་མཐོང་ན་དེ་ལྟ་མིན། དེ་ཡིན་ན་དེ་རྟག་པ་མ་རེད་ཟེར། ད་ཤེས་པ་རྟག་པ་ཡིན་ཟེར་བ། བདག་དེ་ཤེས་རབ་ཤེས་པ་རྟག་པ་ཡིན། རྟག་པ་མ་རེད་ཟེར། ག་རེ་ཟེར་ན། ལྷ་གི་ཕྱེད་ཀ་སྤྲད་མཁན་དེ་ཕར་བཞུ་ནས། འདྲེ་གི་ཕྱེད་ཀ་སྤྲད་གི་རེད། ཁོ་གནས་སྐབས་དུ་འགྱུར་འགྲོ་གི། མ་འགྱུར་ན་ཨ་ནི་རྟག་པ་ཡིན་ན་ཁོ་འགྱུར་འགྲོ་ཤེས་ཀྱི་མ་རེད་བ། འགྱུར་བ་ཡོད་ཤེས་ཀྱི་མ་རེད་བ། ལྷ་གི་ཕྱེད་ཀ་སྤྲད་བསྡད་མཁན་དེ་ཕར་འགྱུར་ནས་ཨ་ནི་ཁོ་འདྲེ་གི་ཕྱེད་ཀ་སྤྲད་དགོས་ཀྱི་རེད་བ། འདྲེ་གི་ཕྱེད་ཀ་སྤྲད་མཁན་དེ་ཕར་འགྱུར་ནས་ལྷ་གི་ཕྱེད་ཀ་སྤྲད་དགོས་རེད་བ། མི་རྟག་པ་རེད། རང་བཞིན་ཁོ་འགྱུར་འགྲོ་གི་རེད་བ། དེ་ཡིན་དུས་དེར་གར་མཁན་ལྟ་བུ་ཚུལ་གཞན་གྱིས། དེ་ཉིད་མཐོང་ན་དེ་ལྟ་མིན། འོ་ན་ཤེས་པ་དེ་རྟག་པ་མ་ཡིན་པར་ཐལ་ཏེ། དེ་གཞན་ནས་གཞན་དུ་འགྱུར་བའི་ཕྱིར། དེ་ཉིད་མཐོང་ན་དེ་རྟག་པ་མ་ཡིན་ཞེས། ལགས་སོ། ད་དེ་རིང་དེ་ཡིན་པ། ཡོད་སོང་ཡོད་སོང་ནང་དུ་སངས་རྒྱས་སུ་བ། བཟང་པོ་དེ་ཡང་དེ། མཆོག་རིན་པོ་ཆེ་མ་ལུས་པ། བསྟན་པའི་བདག་ཀྱང་བློ་དམན་ཞིང་། མདོ་རྒྱུད་ཀུན་གྱི་གཞུང་།